ལ་ཨ་ནི་ས་སྐྱ་བཀའ་རྙིང་རེད་སོང་ནང་བཞིན་རེད། ཨ་ནི་གཅིག་གི་ཆོས་བརྒྱུད་ཀྱི་བསྟན་པ་འཛིན་པའི་ནང་པའི་ཡུལ་གྲུ། ཨ་ནི་རྒྱལ་ཁབ་སོ་སོ་གི་ཆོས་བརྒྱུད་ཀྱི་བསྟན་པ་འཛིན་པའི་བསྟན་འཛིན་གྱི་སྐྱེས་བུ་དམ་པ། འོ་ད་དེ་འདྲས་བྱས་བྱས། ཨ་ནི་དེའི་བར་དེ་ལ་ཡ་ཨ་ནི་འདི་ཕྱི་གི་སྐྱབས་གནས་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་ཨ་ནི་ཅིག་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་ཨ་ནི་ཅིག་རང་རང་གི་ཆོས་འབྲེལ་དངོས་ཐོབ་ཀྱི་བླ་མ་གང་ཡོད་པ་དེ་དག་ཐམས་ཅད་ཨ་ནི་འོ་ཚོ་བྱས་ནས་དེ་དག་ཐམས་ཅད་དང་། ད་སངས་རྒྱས་དཀོན་མཆོག་དངོས་ཡིན་བསམ་པ། འོ་ད་དེ་དག་སངས་རྒྱས་དཀོན་མཆོག་དངོས་ཡིན། སྐྱོན་ཀུན་ཟད་ཡོན་ཏན་ཀུན་ལྡན་གྱི་ཨ་ནི་ཅིག་གི་སངས་རྒྱས་དཀོན་མཆོག་དངོས་ཡིན་བསམ་པ་དང་། ཨ་ནི་དེ་དག་ལ་སངས་རྒྱས་སུ་བགྲོད་བྱེད་ཀྱི་ཐབས། ད་དེ་དག་སངས་རྒྱས་སུ་བགྲོད་བྱེད་ཀྱི་ཐབས་ཨ་ནི་ག་རེ། ཁོ་རང་ཚོ་ལ་སངས་རྒྱས་སུ་བགྲོད་བྱེད་ཀྱི་ཐབས་ག་རེ་ཉམས་སུ་བླངས་ནས་ཨ་ནི་ཅིག་སངས་རྒྱས་པ་རེད་ཟེར་ན། ཨ་ནི་ཆོས་དཀོན་མཆོག་འགོག་བདེན་དང་ལམ་བདེན་གཉིས། ཨ་ནི་ལམ་བདེན་ཞེས་པ་དེ་གིས་བདེན་བཞི་མི་རྟག་སོགས་16་མངོན་སུམ་དུ་རྟོགས་པའི་མཁྱེན་པ་དེ་ལ་བྱ། འོ་ད་འགོག་བདེན་དེ་བདེན་བཞི་མི་རྟག་སོགས་16་མངོན་སུམ་དུ་རྟོགས་པ་ལ་བརྟེན་ནས་ཨ་ནི་དེ་གི་ལོག་ཕྱོགས་ཨ་ནི་རྟག་པ་ཨ་ནི་རྟག་འཛིན་དང་གང་ཟག་གི་བདག་འཛིན་ལ་སོགས་པ་དེ་འདྲའི་གི་ཨ་ནི་ཉོན་མོངས་པ་དེ་དག་ཐམས་ཅད་ད་ཉོན་སྒྲིབ་དང་ཤེས་སྒྲིབ་འོ་དེ་དག་ཐམས་ཅད་ལས་ཨ་ནི་ལགས་སོ། ཐམས་ཅད་ཀྱི་ཐམས་ཅད་སྤངས་པའི་སྒོ་ནས་ད་སྤངས་པའི་གི་སྤངས་པ་དེ་ལ་བརྟེན། བྱས་ཙང་ད་ཨ་ནི་འགོག་བདེན་དང་ལམ་བདེན་གཉིས་ཆོས་དཀོན་མཆོག་དང་ཨ་ནི་དགེ་འདུན་དཀོན་མཆོག་དེ་ལ་ཡང་དེ་དག་ཆོས་དཀོན་མཆོག་གི་འགོག་བདེན་དང་ལམ་བདེན་རྒྱུད་ལ་བརྟེན་པའི་ཨ་ནི་ཉན་ཐོས་དང་རང་རྒྱལ་དང་ཐེག་ཆེན་གྱི་འཕགས་པའི་གང་ཟག་དེ་དག་ལ་ཡང་ཨ་ནི་ཅིག་དགེ་འདུན་དཀོན་མཆོག་ཅིག་དེ་ལྟ་བུའི་སྐྱབས་གནས་དཀོན་མཆོག་གསུམ་པོ་དེ་ལ་ཡང་སྙིང་ཁོང་རུས་པའི་གཏིང་ནས་ཨ་ནི་སྐྱབས་སུ་མཆི་གི་ཡིན། གནས་སྐབས་དང་བདེ་བ་དང་གནས་སྐབས་བདེ་བ་དང་སྡུག་བསྔལ་ག་འདྲ་འདྲ་ཅིག་བྱུང་བ་ཡིན་ན་ཡང་ཨ་ནི་སྐྱབས་གནས་དཀོན་མཆོག་གསུམ་པོ་མཁྱེན་བྱས་བྱས། ཨ་ནི་གཅིག་དཀོན་མཆོག་གསུམ་པོ་ལ་ཡང་སྙིང་ཐག་པ་ནས་སྐྱབས་སུ་འགྲོ་ཡ། ཨ་ནི་སྐྱབས་སུ་འགྲོ་ཡ་དེ་ཡང་ཨ་ནི་རང་ཉིད་ཚེ་འདི་དང་ཕྱི་མའི་ཆེད་དུ་མ་ཡིན་པ། ཨ་ནི་གཅིག་ཐར་པའི་གོ་འཕང་ཙམ་ཆེད་དུ་ཐོབ་པའི་ཆེད་དུ་མ་ཡིན་པ། མཐའ་ཡས་པའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་དཀོན་མཆོག་གསུམ་པོ་སྐྱབས་སུ་འགྲོ་གི་ཡོད་བསམ་པ། ཨོ་ད་དེ་འདྲའི་གཅིག་གི་བསམ་བློ་བཏང་བ་ཡིན་ན། སྐྱབས་འགྲོ་ད་ང་རང་ཚོ་ཆོས་ག་རེ་ག་རེ་ཆོས་ཉན་བཤད་བྱས་པ་དེ་ནང་པ་སངས་རྒྱས་པའི་ཆོས་སུ་འགྲོ་བ་དང་། ཆོས་དེ་ཡང་ནང་པ་སངས་རྒྱས་པའི་ཆོས་སུ་འགྲོ་བ། དེ་འདྲའི་ནང་པ་སངས་རྒྱས་པའི་ཆོས་ནི་ནི་ཐེག་པ་ཆེ་ཆུང་གི་ཆོས་གཉིས་ཀྱི་ནང་ནས་ཨ་ནི་ཐེག་པ་ཆེན་པོའི་ཆོས་སུ་འགྲོ་བ། ཐེག་པ་ཆེན་པོའི་སྐྱབས་འགྲོའི་སྐྱབས་སུ་འགྲོ་བ། ཨ་ནི་སྐྱབས་འགྲོ་ཆགས་འགྲོ་བ་རེད། འོ་ད་འདུག་འདུག་བྱས་ནས་ཨ་ནི་ང་ཚོ་སྐྱབས་འགྲོ་སྒོམ་ཡ་དེ་ཡིན། 那我们如同往常上课一般，先思维皈依和发心。那皈依的部分呢，就观想对面虚空有导师释迦世尊，那世尊的两旁呢，就是以慈氏菩萨还有文殊菩萨为首的八大随佛子。那他们的下方呢，就是以寂天菩萨以及寂天菩萨的所有龙树、无著等二乘六庄严的印度的祖师。那他们的下方就是以宗喀巴大师为首，藏传一切，无论是前弘还是后弘期的祖师。那在他们的下方呢，就是以尊者为首，那一切和我们具法缘的上师。那观想呢，他们都是真佛。那所谓的法宝呢，就是能够成就佛的方便。那成就成佛的方便呢，到底是什么呢？那就提到说，就是所谓的灭谛还有道谛的功德。那道谛指的呢，就是比如说，现证四谛16行相的智慧呢，那可以称之为是道谛。那灭谛呢，就是透由现证四谛16行相之后呢，那对于说像是常执还有我执，那以及像是烦恼障、所知障等所有的一切罪障还有恶障呢，然后断除之后所产生的离系的这个果呢，称之为是灭谛。那灭谛呢，道谛和灭谛呢，二者呢，也就是正皈依所谓的法宝。那心续之中呢，具备法宝的补特伽罗呢，那无论是声闻圣者，还是缘觉圣者，以及说是大乘的圣者等等呢，都可以是僧宝。那在了知三宝之后呢，我们从内心呢至诚的做皈依。那我们皈依的目的呢，不仅仅是为了自己，那也不是为了自己的今生，或者说自己的来生，而最主要呢，是为了所有一切的有情呢，然后为他们而做皈依。那如果能够为了利益一切有情的心呢，对三宝至诚做皈依的话，那我们所说的皈依呢，不仅仅是入内道之门的皈依，那它也是大乘的皈依。那我们以这样的心呢，来思维皈依。ད་ ག་དུས་སེམས་ཀྱི། དང་པོ་ཕལ་ཆེར་ཆོས་ར་ཁོ་རང་བྱེད་ནས། ད་དེ་ནས་ང་ཚོ་ནི་འོ་ལགས་སོ། ཡ་ད་དེ་ནས། དེ་ནས་ད་ཨ་ནི་སེམས་བསྐྱེད་སྒོམ་ཡ། ད་སེམས་བསྐྱེད་སྒོམ་ཡ་ལ་ཡ་མཐའ་ཡས་པའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ། ཨ་ནི་མཐའ་ཡས་པའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་སྐྱབས་སུ་མཆི་གི་ཡིན་བསམ་པའི་ཨ་ནི་གཅིག་གི། མཐའ་ཡས་པའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་སྐྱབས་སུ་མཆི་གི་ཡིན་བསམ་པའི་སྐྱབས་འགྲོ་དེ་འགྲོ་ཚར་བ་ཅིག་ད་ང་ཚོ་ཨ་ནི་གཅིག་གི། ཇི་སྲིད་ནམ་མཁའ་གནས་པ་དང་འགྲོ་བ་ཇི་སྲིད་གནས་གྱུར་པ་དེ་སྲིད་བདག་ནི་འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཅེས་གསུངས་པ་ནང་བཞིན་དེ་ནི་ཨ་ནི་མཐའ་ཡས་པའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་སྙམ་པའི་ཨ་ནི་སེམས་བསྐྱེད་སྒོམ་ཡ་བྱེད། ད་དེ་ལྟ་བུའི་མཐའ་ཡས་པའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་གོ་འཕང་ཐོབ་དགོས་པའི་རྒྱུ་མཚན་ག་རེ་རེད་ཟེར་ན། ཨ་ནི་གཅིག་གིས་རང་ཉིད་བདེ་བ་འདོད་པ། ད་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བསམ་བློ་བཏང་སྟངས་བྱས་པ་ཡིན་ན། ཨ་ནི་གཅིག་ཚེ་འདི་ཡི་མ་དེ་རང་ཉིད་རང་གི་ཨ་ནི་པའི་ཆེད་དུ་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་ནས་བཀའ་དྲིན་ཇི་ཙམ་བསྐྱངས་པ་དེ་ནང་བཞིན་ཨ་ནི་གཅིག་གིས་མ་གྱུར་ནམ་མཁའི་སེམས་ཅན་གཞན་ཐམས་ཅད་ཀྱང་སེམས་ཅན་ཐམས་ཅད་ཀྱང་ཨ་ནི་འདི་ནང་བཞིན་ཨ་ནི་གཅིག་གིས་འོ་ལགས་སོ། བཀའ་དྲིན་ལུས་སྲོག་ལོངས་སྤྱོད་དང་བཅས་པ་བློས་བཏང་བའི་བཀའ་དྲིན་ཨ་ནི་འདི་ནང་བཞིན་ཡང་བསྐྱར་མྱོང་བ་དེ་འདྲ་གི་ཆགས་ཡོད། དེའི་ཐོག་ནས་བསམ་བློ་བཏང་བ་གཅིག་ད་དེ་ནས་ཡང་གཅིག་བདག་གཞན་མཉམ་བརྗེའི་སྒོ་ནས་བྱས་ན་རང་ཉིད་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ། སེམས་ཅན་གཞན་ཡང་བདེ་བ་འདོད་པ་དང་སྡུག་བསྔལ་མི་འདོད་པ་ཡིན་ཙང་རང་ཉིད་ཀྱི་བདེ་སྡུག་ཇི་ཙམ་ག་འདྲས་མྱོང་བ་ཡིན་ན་གཞན་གྱི་བདེ་སྡུག་འབྲེལ་བསྡད་ཡོད་པ་ཡིན་ཙང་དེའི་ཆ་ནས་ཨ་ནི་གཅིག་རང་ཉིད་ཀྱི་གཞན་ལ་བདེ་བ་མ་བྱུང་བའི་བར་དུ་རང་ཉིད་ལ་ཇི་ཙམ་ཨ་ནི་སྡུག་བསྔལ་བདེ་བ་མི་ཡོང་བ། ཨ་ནི་སྡུག་བསྔལ་རྟག་ཏུ་མྱོང་དགོས་ཡ། འོ་ད་དེ་འདྲའི་གི་ཐོག་ནས་ཨ་ནི་གཅིག་སེམས་ཅན་གཞན་ཐམས་ཅད་ཀྱི་གཏན་དུ་སྡུག་བསྔལ་ལས་གྲོལ་དགོས་ཀྱི་མ་རེད། དེ་འདྲའི་གཏན་དུ་སྡུག་བསྔལ་ལས་གྲོལ་བ་ལ་ཨ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་པའི་ཐབས་ཡོད། དེ་ཡིན་དུས་མཐའ་ཡས་པའི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་སངས་རྒྱས་ཀྱི་གོ་འཕང་ཐོབ་པར་ཤོག་ཅེས་བྱས། ཨ་ནི་གཅིག་འོ་འདུག་སེ་བྱས་ནས་ཨ་ནི་ག་ཟེར་དགོས་རེད། དེ་གི་ཐོག་ནས་ཨ་ནི་གཅིག་སེམས་བསྐྱེད་སྒོམ་དགོས་པའི་རྒྱུ་མཚན་དང་འོ་ད་དེ་འདྲའི་གི་ཐོག་ནས་བསམ་བློ་བཏང་ནས་ཨ་ནི་གཅིག་སེམས་བསྐྱེད་སྒོམ་པ་ཡིན་ན་ཨ་ནི་གཅིག་རྒྱུ་མཚན་ལྡན་པའི་གི་ཨ་ནི་ཁོ་ག་ཟེར། བསམ་བློ་བཏང་སྟངས་ཤིག་ཡིན་པ་ཡིན་ཙང་རྒྱུ་མཚན་ལྡན་པའི་གི་བསམ་བློ་བཏང་སྟངས་དེ་ལ་ཨ་ནི་ཁོ་ག་ཚོད་བསམ་བློ་ཇི་ཙམ་བཏང་གཏིང་རིང་བ་བཏང་ཚོད་ཀྱིས་དེ་ག་ནང་གི་དེའི་ཚོད་ཀྱིས་ཨ་ནི་སོ་སོ་ལ་ངེས་ཤེས་དེ་མ་སོ་ངེས་པ་རྙེད་ཡ་མང་རུ་མང་རུ་མང་རུ་རྒྱུ་མཚན་མེད་པ་བྱས། ད་རྒྱུ་མཚན་ཁྱོན་ནས་མེད་པ་བྱས་ནས་ཨ་ནི་བསམ་བློ་བཏང་པ་ཡིན་ན་ཨ་ནི་ཁོ་ག་ཚོད་བསམ་བློ་བཏང་པ་ཡིན་ན་ཡང་ཨ་ནི་ཅིག་དེ་ལ་ངེས་པ་རྙེད་ཡ་དེ་ཏོག་ཙམ་འདི་དུས་ཡུན་གྱི་ཆ་ནས་འགོར་ཆེ་བ། ཨ་ནི་ངེས་པ་རྙེད་ཡ་ཡིན་ན་ཨ་ནི་ཅིག་གི་ཏོག་ཙམ་ག་རེ་ཟེར་དགོས་རེད། དཀའ་ལས་ཁག་པ། འོ་ད་དེ་འདྲས་ཡོད་པ་རེད། དེ་ཡིན་ཙང་རྒྱུ་མཚན་རིགས་པ་སྒོ་དུ་མའི་གི་སྒོ་ནས་བསམ་བློ་བཏང་པ་ཡིན་ན་ཨ་ནི་དེའི་ཐོག་ནས་ཨ་ནི་ཅིག་གི་སེམས་ཅན་ཐམས་ཅད་ཀྱི་དོན་དུ་སངས་རྒྱས་གོ་འཕང་ཐོབ་དགོས་ཀྱི་འདུག་བསམ་པའི་གི་སེམས་ཤུགས་ཤུགས་དྲག་པོ་སྐྱེ་ཐུབ་ཡག་ལ་ཡ་ཨ་ནི་རྒྱུ་མཚན་ག་ཚོད་སྐྱེ་ལས་ལྷག་ཨ་ནི་སྐྱེ་ཡག་ལ་ཨ་ནི་ཅིག་གི་ཕན་ཐོགས་ཆེ་ཡག་ཡོད་པ་རེད། འདུག་བྱས་བྱས་ཨ་ནི་སེམས་བསྐྱེད་སྒོམ་ཡག་དང་ཨ་ནི་དུས་ད་ནས་བཟུང་སྟེ་ཨ་ནི་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་དགོས་ཡ་དང་། ཨ་ནི་དུས་ད་ནས་བཟུང་སྟེ་སངས་རྒྱས་ཀྱི་གོ་འཕང་མ་ཐོབ་ཀྱི་བར་དུ་སེམས་ཅན་ཐམས་ཅད་ལ་མི་ཕན་པ་དང་གནོད་པ་ཅུང་ཟད་ཀྱང་བྱེད་ཀྱི་མེད། ཕན་པ་དང་བདེ་བ་འབའ་ཞིག་སྒྲུབ་པར་བྱེད་ཀྱི་ཡིན་བསམ་པ། འོ་ད་དེ་འདྲའི་ཅིག་གི་ཐོག་ནས་ཨ་ནི་འདི་བྱེད་དགོས་རེད། 那我们在思维为了无边有情的利益之后而做皈依呢？那在做皈依完之后，那接下来就是关于发心的部分。那发心呢，就是去思维乃至有虚空以及众生住，愿无诸世间尽除众生苦。那我们为了为什么要为了无边的有情呢，而成就佛果位呢？那透由七因果教授去思维的话呢，那可以想到说，今生的母亲呢，她为了我们呢，她其实是可以放下所有的一切，然后呢，什么事情呢，都是为了自己的子女而着想。那同样呢，今世的母亲呢，是这样对待我们。那其余无边的有情呢，她在当我们的母亲，过去世曾经当我们有情的时候呢，也如同今生的母亲一般呢，这样的对待我们，然后透由此呢，生起一种希望这些所有的有情呢，都能够离开痛苦，然后为了帮助他们离开痛苦呢，我要成就正等正觉的佛果位。那这是一种思维的方式。那第二种呢，就是透由自他换的方式。那自他换的方式去思维发心的部分呢，就去思维说自己呢，是希望能够离苦得乐的。那如同自己想要离苦得乐一般，其他的有情呢，也是希望能够离苦得乐的。那不仅如此呢，我们所有一切的苦乐呢，其实都是观待他人。所以他人如果能够得到究竟的安乐的话呢，那自己呢，才能够得到真正究竟的安乐。那为了帮助一切有情呢，获得最究竟的安乐呢，那唯有成就正等正觉的佛果位之后呢，才能够真正的帮助有情呢，才能够真正的帮助有情得到安乐。那也由此呢，自己才能够感到，才能够获得最究竟的安乐。那透由这些方式呢，就是透由这些正确的理路呢，去思维的时候呢，那我们提到说，就是透由正因的思维。那透由正因思维去想说，为什么要生起发心呢？因为当你透由正理去思维的时候呢，你越想呢，它的道理呢，会变得越清楚，而且你越思维呢，你就可以生起定解。那反过来说呢，如果说我们不透由正理去思维，那仅仅呢，只是透由其他的理由去思维的时候呢，那可能呢，你想再久呢，也没有办法生起一种定解。那同样的呢，生不起定解的时候呢，要去行持会变得更为困难。所以当有一个正确的原因呢，作为我们思维的方式的时候，那我们可以更容易的呢，去生起定解，然后更容易去了解它。那同样呢，我们也更容易的呢，在心续中生起如是的正量。那在生起了发心的量之后呢，那接下来呢，我们就立誓，然后希望从今天开始呢，乃至未证菩提之前呢，我都尽我所能，不伤害一切的有情，那而且尽我的所能呢，去利益一切的有情呢，然后以此呢，作为自己的一个誓言。འོ་ཡ། ད་དེ་ནས་ང་ཚོ་སེམས་བསྐྱེད་དེ་སྒོམ་ཚར་བ་བྱས། ད་ང་ཚོ་དེ་ནས་ཀོ་ཡི་ཕ་ཤིང་དང་། 皈依上师，皈依佛，皈依 法，皈依僧，皈依上师，皈依佛，皈依法，皈依僧，皈依上师，皈依佛，皈依法，皈依僧， 皈依上师， 皈依佛，皈依法，皈依僧。 诸佛正 正法贤圣三宝尊， 从 今直至菩提永皈依。 我 以所修闻法诸资粮，为利有情故愿大觉成。 诸佛正法 正法贤圣三宝尊， 从今 直至菩提永归依。 我以所修 闻法诸资粮， 为 利有情故愿大觉成。 诸佛正 法贤圣三宝尊，从今直至菩提永归依。我以所修闻法诸资粮， 为 利有情故愿大觉成。 ཨོ་ཡ། ད་དེ་ཡིན་ཞེས། ད་དེ་ནས། ད་ང་ཚོ་ཁ་སང་བཤེས་སྤྲིང་གི་མཚམས་དེ་ལ་ཡ། ཨ་ནི་ཅིག་གི་ལྷ་མ་ཡིན་གྱི་སྡུག་བསྔལ་བདེ་བར་དུ་གནས་འདུག་པ། ལགས། ད་ལྷ་མ་ཡིན་གྱི་སྡུག་བསྔལ་དེ་ག་དུས་བསྡད་འདུག་པ། ལྔ་པ་ལྷ་མ་ཡིན་གྱི་སྡུག་བསྔལ་བསམ་པ་ནི། ལྷ་མིན་དག་ན་རང་བཞིན་གྱིས་ལྷ་ཡི། དཔལ་ལ་སྡང་ཕྱིར་ཡིད་ཀྱི་སྡུག་བསྔལ་ཆེ། དེ་དག་བློ་དང་ལྡན་ན་འགྲོ་བ་ཡི། བྱིས་པའི་བདེན་པ་མཐོང་བ་མ་མཆིས་སོ། འོ་ད་འདི་ཨ་ནི་གཅིག་གི་ད་འགྲོ་བ་རིགས་དྲུག་གི་ནང་ནས་ཨ་ནི་གཅིག་གི་ལྷ་མ་ཡིན་གྱི་སྡུག་བསྔལ་བཤད་པ། འོ་ད་འདི་བསྟན་དགོས་པ་རེད། 那上次呢，我们讲完了第101个偈颂，那接下来呢，就是讲第102个偈颂。那科判呢，就是思惟飞天苦。那第二个102科判，第102个偈颂呢，就讲到说，飞天嗔恨天福故，心中生起大痛苦，虽具智慧已趣障，无法现见真实谛。那就是这个偈颂呢，它就显示出了说如何去思惟飞天的痛苦。 ད་དེ་ནས་ལྷ་མིན་དག་ནའང་ཟེར་བ་རེད། ད་ལྷ་མིན་དག་ན་རང་བཞིན་གྱིས་ལྷ་ཡི། ད་ལྷ་མིན་དག་ནའང་ཟེར་ད་འང་ད་དེ་ནང་ལ་ཡང་ལྷ་ཡི་སྟེང་དུ་སྡུག་བསྔལ་ཡོད་པ་མ་ཟད་ཨ་ནི་ལྷ་མ་ཡིན་གྱི་སྟེང་དུ་ཡང་སྡུག་བསྔལ་ཤུགས་དྲག་པོ་ཡོད་པ་རེད་ཟེར་བ་རེད། ད་སྡུག་བསྔལ་ཤུགས་དྲག་པོ་ལྷ་མ་ཡིན་གྱི་སྟེང་དུ་སྡུག་བསྔལ་ཤུགས་དྲག་པོ་ཡོད་ཡག་གི་སྡུག་བསྔལ་དེ་ག་རེ་རེད་ཟེར་ལབ་པ་ཡིན་ན། ཨ་ནི་ལྷ་མ་ཡིན་གྱི་ཨ་ནི་རྟེན་ཅན་གྱི་གང་ཟག་དེ་དག་གིས་ཨ་ནི་གཙོ་བོ་རང་བཞིན་གྱིས་ཁོ་རང་གི་སེམས་ནང་ལ་ང་རྒྱལ་ཞིག་ང་རྒྱལ་ཞིག་ཡོད་པ་རེད། བྱས་ཙང་ལྷ་མ་ཡིན་གྱི་དེ་ཚོ་གིས་ཨ་ནི་ཅིག་གནས་དང་གང་ཅིའི་ཐོག་ནས་ཨ་ནི་འོག་མ་ལ་ལྟོས་ཏེ་ཨ་ནི་རང་ཉིད་བཟང་ངོ་སྙམ་པའི་ང་རྒྱལ་རང་བཞིན་གྱི་ང་རྒྱལ་ལས་ཡོད་པ་ཡིན་ཙང་དེའི་དབང་གིས་ཨ་ནི་ང་རྒྱལ་ལས་བྱུང་བའི་དབང་གིས་ཨ་ནི་ཅིག་གི་ལྷ་ཡི་དཔལ་འབྱོར་དང་ད་སོ་སོ་ལས་ལྷ་དང་ལྷ་མ་ཡིན་ད་ལྷ་མ་ཡིན་ལ་ཡང་ཅིག་གི་ག་རེ་ཟེར་དགོས་རེད། ལྷ་ལ་ཡང་དཔལ་འབྱོར་ལ་ཡང་སྡང་བའི་གི་ཨ་ནི་ཅིག་ཞེ་སྡང་མི་བཟོད་པའི་གི་ཕྲག་དོག་གི་ཨ་ནི་ཞེ་སྡང་ཟེར་ནས་འདྲ་ཨ་ནི་ཕྲག་དོག་ཤུགས་ཆེན་པོ་ཨོ་ད་དེ་འདྲའི་གི་ཨ་ནི་ཡིད་ཀྱི་སྡུག་བསྔལ་ཆེན་པོ་ཡོང་གི་ཡོད་རེད། བྱས་ཙང་ལྷ་མིན་དག་ན་རང་བཞིན་གྱིས་ལྷ་ཡི། དཔལ་ལ་སྡང་ཕྱིར་དཔལ་ལ་ཞེས་པ་དཔལ་ལ་དེ་ཨ་ནི་ཅིག་གི་དཔལ་འབྱོར་ལ་རེད་བ། ཨ་ནི་རྒྱུ་ནོར་ལོངས་སྤྱོད་ལ་སོགས་པ་དེ་དག་ཨ་ནི་ལྷ་མ་ཡིན་ལ་ལྟོས་ཏེ་ལྷ་དེ་དཔལ་འབྱོར་ཤུགས་ཆེ་ཡ་ཡོད་པ་ཡིན་ཙང་ཨ་ནི་དེ་ལ་ཡང་ཕྲག་དོག་མི་བཟོད་པའི་སྡུག་བསྔལ་མི་བཟོད་པའི་སྡུག་བསྔལ་ཤུགས་ཆེན་པོ་ཡོད་རེད། དཔལ་ལ་སྡང་ཕྱིར་ཡིད་ཀྱི་སྡུག་བསྔལ་ཆེ། ད་འདི་ཡི་སྡུག་བསྔལ་ནང་ནས་འདི་དཔལ་འབྱོར་ལ་སྡང་བའི་གི་ཕྲག་དོག་དང་དེ་འདྲའི་ཞེ་སྡང་འདི་ཕྲག་དོག་འདི་ཚོ་ད་རེས་ཡིད་ཀྱི་སྡུག་བསྔལ་ཆགས་ཀྱི་ཡོད་རེད་བ། བྱས་ཙང་ཡིད་ཀྱི་སྡུག་བསྔལ་ཡོད་རེད། ཡིད་ཀྱི་སྡུག་ ངས་བྱས། 那这里呢，就提到说飞天嗔恨天福故。那在这边的就是藏文的部分呢，它其实有一个就是连接的部分。那它最主要是提到说呢，那不仅仅呢是投生到天界呢，有这样子有如是的痛苦。那同样呢，如果投生到飞天的话呢，也是有具备其他的痛苦的。那这边呢，就提到说飞天的痛苦是什么呢？那飞天呢，就是一般我们所讲的阿修罗呢，那它最主要是因为说它的烦恼里面呢，它的我慢呢非常强烈的缘故。那因为我慢强烈的缘故呢，它对于它所有的一切呢，它都会生起一种强烈的慢心。那当看到呢，就是同样呢，就是天人和他比较起来的话呢，那无论说像是福德也好，或者说所有的财富等等也好呢，都是超胜于飞天的缘故。那他因为我慢的缘故呢，然后会对这些福德更超胜他的这些天人呢，然后就由此呢而生起了强烈的嗔恨，强烈的嗔心。那因为嗔心的缘故呢，所以他就会对于说天人呢产生这种嗔恨的心，所以提到说飞天嗔恨天福故。那这个天福呢，只是说天人的福报或是天人的福德缘故呢，那心中生起他大痛苦，所以由此呢，他的心中呢会生起难以忍受的痛苦。 ད་དེ་ནས་ཀྱི་ཨ་ནི་གཅིག་གི་ཨ་ནི་དེ་ལ་བརྟེན་ནས་ཨ་ནི་ད་རྒྱུ་མཚན་དེ་ལ་དེ་དག་ལ་བརྟེན་ནས་ད་གཅིག་གི་ལྷ་དང་ལྷ་མ་ཡིན་པའི་དམག་འཁྲུག་བྱུང་གི་ཡོད་རེད་བ། ད་གཅིག་གི་ཨ་ནི་ག་ཟེར་དགོས་རེད། དཔག་བསམ་གྱི་ལྗོན་ཤིང་ཟེར་བ་ས། འོ་འདི་གི་ཨ་ནི་འབྲས་བུ་ལོངས་སྤྱོད་ཡ་ལ་ཡ་ཨ་ནི་འདི་གི་ཆེད་དུ་ཨ་ནི་གཅིག་གི་འཐབ་འཁྲུག་དམག་འཁྲུག་ཡོང་ད་གཅིག་གི་འཐབ་རྩོད་ཡོང་གི་ཡོད་པ་ཡིན་ཙང་ཨ་ནི་དེ་དུས་ཨ་ནི་གཅིག་གི་ལྷ་དང་ལྷ་མ་ཡིན་གྱི་དམག་འཁྲུག་གི་ཨ་ནི་གཅིག་གི་དབང་འདིའི་གནས་སྐབས་སུ་ཨ་ནི་གཅིག་ལྷ་མ་ཡིན་གྱི་ཨ་ནི་གི་ལྷ་མ་ཡིན་རྣམས་ཀྱི་ཨ་ནི་གཅིག་ལུས་བཅད་པ་དང་འོ་ད་དེ་འདྲའི་གི་ཨ་ནི་ལུས་ཀྱི་སྡུག་བསྔལ་དཔག་ཏུ་མེད་པ་འོ་ད་དེ་འདྲའི་གི་ཨ་ནི་སྡུག་བསྔལ་ཡོང་གི་ཡོད་རེད། བྱས་ཙང་ཡང་ཅིག་བྱས། ད་ཡང་ད་དེ་ནས་ཨ་ནི་ཅིག་ད་ཡང་ལྷ་མ་ཡིན་དེ་ལ་ཡ་ཨ་ནི་ཁོ་རང་ཅིག་གི་ག་རེ་ཟེར་དགོས་རེད། བློ་དང་ལྡན་པ་ད་ཟེར་དགོས་རེད་ད། ཨ་ནི་ཤེས་རབ་དང་ལྡན་པ་ད་ཅིག་ལྡན་པ་འོ་ད་དེ་འདྲའི་གི་ཨ་ནི་ཁོ་ལ་ཡ་ཤེས་རབ་དང་ལྡན་པ་དེ་འདྲའི་ཡོད་རེད་དེ། ཡིན་ན་ཡང་བློ་དང་ལྡན་ནའང་ཟེར། ཡིན་ན་ཡང་ཨ་ནི་ཁོ་རང་གི་ལྷ་མ་ཡིན་གྱི་འགྲོ་བའི་གི་རྐྱེན་གྱིས་ད་འགྲོ་བའི་སྒྲིབ་པ་ཟེར་ནས་འདྲ། ཨ་ནི་ལྷ་མ་ཡིན་གྱི་གནས་དེ་ལ་སྐྱེ་བའི་རྣམ་སྨིན་གྱི་སྒྲིབ་པ་ཟེར་ནས་འདྲ། དེའི་དབང་གིས་ཨ་ནི་གཅིག་གི་ཆོས་རྣམས་ཀྱི་གནས་ལུགས་ད་ལས་འབྲས་འམ་དཀོན་མཆོག་གསུམ་དང་ཨོ་ད་དེ་འདྲས་ལ་ཡ་ཨ་ནི་གཅིག་གི་ལས་འབྲས་ཀྱི་རྣམ་གཞག་དེ་དག་ལ་ཡ་ཨ་ནི་དོན་དང་དོན་མ་ཡིན་པ་ཨ་ནི་དཔྱད་ཡ་ལ་ཡ་དཔྱད་པའི་གི་ཨ་ནི་གཅིག་གི་དངོས་པོའི་གནས་ཚུལ་ཇི་ལྟ་བ་བཞིན་དུ་ཆོས་རྣམས་ཀྱི་གནས་ལུགས་འམ་རང་བཞིན་ཨ་ནི་ལས་རྒྱུ་འབྲས་ལ་སོགས་པ་དེ་དག་གི་གནས་ཚུལ་ཇི་མ་ཇི་བཞིན་ཨ་ནི་བདེན་པ་གནས་པ་ཇི་ལྟ་བ་བཞིན་ཟེར་དགོས་རེད། བདེན་པ་ཇི་ལྟ་བ་བཞིན་དུ་མཐོང་ཡ་ལ་ཡ་ཨ་ནི་ནུས་པ་ཡོད་མ་རེད། སྤྱིར་བཏང་ཁོ་རང་ཤེས་རབ་ཡོད་རེད་དེ། ཡིན་ན་ཡང་ཨ་ནི་གཅིག་དཀོན་མཆོག་གསུམ་དང་ལས་རྒྱུ་འབྲས་དང་བདེན་བཞི་དང་དེ་ཉིད་ལ་སོགས་པ་དེ་དག་ལ་གི་གནས་ལུགས་ལ་དཔྱོད་པའི་གི་ཨ་ནི་གཅིག་བདེན་པ་དེ་དག་ལ་དཔྱོད་པའི་གི་ཨ་ནི་གཅིག་རྣམ་དཔྱོད་ཀྱི་ཤེས་རབ་དེ་ཨ་ནི་ཁོ་ལ་ཡོད་མ་རེད། དེ་ཡིན་དུས་ཨ་ནི་གཅིག་དེ་མེད་པ་དེ་ག་རེ་རེད་ཟེར་ན་ཨ་ནི་རྣམ་སྨིན་གྱི་སྒྲིབ་པ་དང་ཨ་ནི་ལས་ཀྱི་སྒྲིབ་པའི་གི་དབང་གིས་ཨ་ནི་ཁོ་ལ་ཡང་ཨ་ནི་བདེན་པ་ཇི་ལྟ་བ་བཞིན་དུ་མཐོང་ཐུབ་ཀྱི་ཡོད་མ་རེད། གནས་ལུགས་ཇི་ལྟ་བ་བཞིན་དུ། བྱས་ཙང་དེ་དག་བློ་དང་ལྡན་ནའང་འགྲོ་བ་ཡི་སྒྲིབ་པས། འགྲོ་བ་ཡི་སྒྲིབ་པས་ལས་ཀྱི་སྒྲིབ་པའམ་རྣམ་སྨིན་གྱི་སྒྲིབ་པས་སྒྲིབ་པའི་དབང་གིས་ཨ་ནི་བདེན་པ་ཇི་ལྟ་བ་བཞིན་དུ་མཐོང་ཐུབ་ཀྱི་མ་རེད་ཟེར། འོ་ད་དེ་གསུངས་པ། ཡང་སྒྲིབ་པས་བདེན་པ་མཐོང་བ་མ་མཆིས་སོ། 那这边呢，就讲到说，他因为呢生起极大痛苦的。那这边呢，假如说他心中呢会生起种种痛苦，那生起种种痛苦的缘故呢，那他就会常常和天人之间呢有所纷争。那最主要呢，就是天人和飞天呢，最主要就是在争夺如意树。那在争夺如意树的时候呢，那阿修罗呢，他就会跟天道呢发起战争。那发起战争的时候呢，那就会常常就会有说像被天道的有情呢，就是像砍断肢节等等的这些痛苦呢。所以除了说身的痛苦之外呢，那心的痛苦呢，也同样呢是具备的。所以提到说心中生起大痛苦。那第三句话呢，讲到说虽具智慧已趣障。那虽具智慧呢，就是提到说，虽然呢，就是阿修罗道的有情呢，跟善恶趣的有情比起来呢，他已经算是就是具备了智慧。那虽然说他具备了智慧呢，那这边的已趣障呢，就这边的趣障指的是说，他因为生在他因为生在阿修罗道的关系呢，所以他的异熟部分呢，本身就有一些障碍。那是什么样的障碍呢？就是因为你投生到阿修罗之后呢，虽然说你具足了智慧，但是对于说像是业果，还有像是二谛、四谛，还有像真实义的这些道理呢，他是没有办法了解的，他是没有办法获得究竟的了解。所以这边呢，只提到说已趣障呢，虽具智慧，那已趣障呢，就提到说他投到了阿修罗道这一趣的时候呢，阿修罗道的时候呢，他本身异熟的这些障碍呢，无法现见真实谛，所以他是没有办法见到真实谛的，就是他无法见到像是业果、二谛、四谛，还有说像是空性真实义的这些真实的这些道理呢，他还是没有办法去了知的。 འོ་ཡ། ད་བྱས་ཙང་ད་འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོས་ཀྱིས་ཡང་ག་རེ་གསུངས་ཡོད་ཟེར་ན། ལྷ་རྣམས་དཔལ་ལ་འཁྲུག་པས་ཕྲག་དོག་མེ་ལྕེ་འབར་བས་ཡིད་བདེ་ཡི་གོ་སྐབས་བཅོམ་ཟེར། ཨ་ནི་འཐབ་རྩོད་ལས། ཡ། འཐབ་རྩོད་ལས་ག་ས་ཡི། ལྷ་རྣམས་དཔལ་ལ་འཁྲུག་པས་ཕྲག་དོག་མེ་ལྕེ་འབར་བས་ཡིད་བདེ་གོ་སྐབས་བཅོམ། འཐབ་རྩོད་ལས་བྱུང་ལུས་བཅད་བྱས་ཤིང་གཡོ་སྒྱུས་བསླད་པས་བདེ་མཐོང་སྐལ་བ་མེད། བྱས་ཙང་ལྷ་རྣམས་དཔལ་འབྱོར་ལ་འཁྲུག་པས། ལྷ་རྣམས་ཀྱི་དཔལ་འབྱོར་དང་རྒྱུ་ནོར་ལོངས་སྤྱོད་ལ་ཡང་ལྷ་མ་ཡིན་དེ་ཚོ་དེ་ལ་སེམས་འཁྲུག་པའི་དབང་གིས་ཨ་ནི་ཕྲག་དོག་གི་མེ་འབར་ནས། མེ་འབར་བ་ལྟ་བུ་གི་སེམས་པའི་རྒྱུད་དཀྲུགས་ནས་རྒྱུད་འཁྲུག་བྱས། ཨ་ནི་གཅིག་གིས་སོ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 ་ལ་ཡང་ཡིད་ཀྱི་བདེ་བ་གི་ཨ་ནི་གོ་སྐབས་དེ་སོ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 ་གིས་མེད་པ་བཟོས་བྱས་གོ་སྐབས་དེ་བཅོམ་པ་ཅིག་རེད། འཐབ་རྩོད་ལས་བྱུང་། ད་ལྷ་དང་ལྷ་མ་ཡིན་གྱི་དཔལ་འབྱོར་གྱི་རྒྱུ་ནོར་ཆེད་དུ་ཨ་ནི་གཅིག་གིས་འཐབ་རྩོད་བྱས་པའི་དབང་གིས་ཨ་ནི་གཅིག་གིས་ལྷ་མ་ཡིན་ཕམ་པ་བྱས་བྱས། ཨ་ནི་དམག་ཕམ་པ་བྱས་བྱས། ཨ་ནི་གཅིག་སོ་སོ་དམག་ལྷ་མ་ཡིན་རྣམས་ཀྱི་ལུས་བཅད་པ་དང་། འོ་ད་དེ་འདྲའི་གི་ཨ་ནི་སྡུག་བསྔལ་དཔག་ཏུ་མེད་པ་ཡོང་བ་ལ་བརྟེན་ནས་ཨ་ནི་བདེན་པ་མཐོང་བ་ཆོས་རྣམས་ཀྱི་གནས་ལུགས་འམ་ལས་འབྲས་འམ་ཀུན་མཆོག་གསུམ་ལ་སོགས་པ་དེ་འདྲའི་གི་བདེན་པའི་གནས་ཚུལ་ཇི་ལྟ་བ་བཞིན་དུ་མཐོང་ནུས་ཀྱི་མ་རེད་ཟེར། འོ་ད་དེ་གསུང་གི་ཡོད་རེད། འོ་དེ། ད་འདིའི་སྐབས་སུ་བདེན་པ་མཐོང་བ་མ་མཆིས་སོ་ཟེར་དུས་བདེན་པ་མཐོང་བ་ཞེས་པའི་བདེན་པ་མཐོང་བ་དེ་སྤྱིར་བཏང་བདེན་པ་མཐོང་བ་ཟེར་ལབ་པ་ཡིན་ན་ཨ་ནི་བདེན་པ་མཐོང་བ་ཟེར་ཡ་དེ་མཐོང་ལམ་ལ་གོ་དགོས་ཀྱི་ཡོད། བྱས་ཙང་བདེན་པ་མཐོང་བ་ཞེས་པའི་བདེན་པ་འདི་ཨ་ནི་ག་རེ་རེད་ཟེར་ན་བདེན་བཞི་མི་རྟག་སོགས་16་ལ་ཡ་བྱ་བྱེད། མཐོང་ལམ་ཟེར་དུས་བདེན་བཞི་མི་རྟག་སོགས་16་མངོན་སུམ་དུ་གསར་དུ་མཐོང་བའི་ཆ་ནས་ཁོ་ལ་མཐོང་ལམ་ཟེར་ལབ་ཀྱི་ཡོད་རེད། བྱས་ཙང་དེ་ཡིན་དུས་དེའི་སྐབས་སུ་མཐོང་ལམ་ཟེར་བའི་མཐོང་ལམ་དེ་མཐོང་ལམ་ལ་བདེན་པ་མཐོང་བ་ཞེས་པའི་བདེན་པ་མཐོང་བ་དེ་སྤྱིར་བཏང་དེ་བྱ་གི་ཡོད་རེད། བྱས་ཙང་ཡིན་ནའི་ད་ལྟ་སྐབས་འདིར་སྒྲིབ་པས་བདེན་པ་མཐོང་བ་མ་མཆིས་སོ། བདེན་པ་ཞེས་པའི་བདེན་པ་དེ་ལས་རྒྱུ་འབྲས་ཀྱི་གནས་ཚུལ་ཇི་ལྟ་བ་བཞིན་དུ་བདེན་པ་ཇི་ལྟ་བ་བཞིན་དུ་མཐོང་མི་ཐུབ་པའམ་དཀོན་མཆོག་གསུམ་མམ། འོ་ད་དེ་འདྲའི་གི་ཨ་ནི་གཅིག་གི་སྤང་བླང་གི་འཇུག་ལྡོག་ཨ་ནི་དེ་འདྲའི་གི་ཕྱིན་ཅི་མ་ལོག་པར་བདེན་པའི་གནས་ཚུལ་ཇི་ལྟ་བ་བཞིན་དུ་མཐོང་མི་ཐུབ་པ་ཟེར་དུས་དེའི་བདེན་པ་མཐོང་བ་སྐབས་དེ་བདེན་པ་མཐོང་བ་དེ་ཨ་ནི་ག་རེ་ཟེར་ན་བདེན་བཞི་མི་རྟག་སོགས་16་ཀྱི་མ་ཡིན་པར་བྱ་བ་བྱས་ནས་ཨ་ནི་གཅིག་ལས་རྒྱུ་འབྲས་དང་དཀོན་མཆོག་གསུམ་དང་སྤང་བླང་འཇུག་ལྡོག་དགེ་སྡིག་གི་སྤང་བླང་འཇུག་ལྡོག་བྱེད་ཚུལ་ཕྱིན་ཅི་མ་ལོག་པ་འོ་ད་དེ་ལ་ཡང་གོ་ཆོག་གི་ཡོད་རེད། 那所以同样的呢，宗喀巴大师呢，他有提到呢，就是阿修罗道的有情呢，他因为呢，对于说天道的这些天道有情的这些财富，还有说福德呢，然后生起了强烈的嫉妒心的缘故呢，所以他内心呢会生起猛烈的嗔火。那因为生起猛烈嗔火的缘故呢，他自然而然呢就会断除了他所拥有的这种安乐，因为他内心的强烈嗔心的缘故，所以他就没有办法获得安乐。那不仅仅是如此呢，那因为他有对天道的有情生起嫉妒之后呢，那常常就会和天道的有情战争。那战争的时候呢，又会将自己的肢节或是手或脚等等呢，又会被割截的缘故呢，所以呢，还有这一种就是外面身体的这些痛苦。那除此之外呢，那他也没有办法呢见到所谓的真实谛。那我们一般呢，就是在提到说真实谛的时候呢，那真实谛一般在讲的时候，就会提到说是见到四谛16行相的这个智慧。所以一般在讲说现见真实谛的时候呢，就是讲说在见道位的时候，因为在见道位的时候呢，我们才可以真的呢现证到四谛16行相。但是呢，在这边所讲的，这里所讲的真实谛呢，无法现见真实谛的真实谛呢，不用特别理解为是见到四谛16行相的这个真实谛。就像刚刚讲的，这边可以提到说，像是说对于业果的取舍等等呢，这一部分呢，不了解、不了知的缘故呢，所以提到说他们是无法现见真实谛。 ཨོ་དེ། ད་དེ་ནས་16་པ། ཨ་ནི་འཁོར་བ་སྤངས་ཤིང་མྱང་འདས་ཐོབ་པའི་དོན་དུ་ཨ་ནི་ལགས་སོ། ཡ། དོན་དུ་མྱང་འདས་ཐོབ་པའི་དོན་དུ་བརྩོན་འགྲུས་རྒྱ་ཆེར་བརྩོན་པའི་ཚུལ། ད་16་པ། ས་བཅད་16་པ་དེ་ད་འཁོར་བ་སྤངས་ནས་རེད་བ། ག་རེ་རེད་ཟེར་ན། ད་འགྲོ་བ་རིགས་དྲུག་ལ་སྐྱེས་པ་ཡིན་ན་ལས་ཉོན་གྱི་དབང་གིས་ཨ་ནི་བྱུང་ཕྱིན་ཆད་ལ་ཡང་ཨ་ནི་ལས་ཉོན་དབང་གིས་འཁོར་ཕྱིན་བྱུང་ཕྱིན་ཆད་ལ་ཨ་ནི་འཁོར་བ་ལས་ཐར་ཡ་ཡོད་མ་རེད། དེ་ཡིན་དུས་འཁོར་བ་ལས་ཐར་དགོས་ཀྱི་ཡོད་རེད། འཁོར་བ་སྤང་དགོས་ཀྱི་ཡོད་རེད། དེ་ཡིན་དུས་འཁོར་བ་སྤངས་ཤིང་མྱང་འདས་ཐོབ་པའི་དོན་དུ་འཁོར་བ་ལས་ཉོན་དབང་གིས་འཁོར་བ་ལས་ཐར་བ་ཡིན་ན་གོང་དུ་བཤད་པའི་གི་ཨ་ནི་ལྷ་འགྲོ་བ་རིགས་དྲུག་གི་སྡུག་བསྔལ་ལ་སོགས་པ་དེ་དག་དཔག་ཏུ་མེད་པ་ཡོང་དགོས་ཡ་ཡོད་མ་རེད། དེ་དག་ཐམས་ཅད་ལས་ཐར་བ་ཆགས་ཀྱི་ཡོད་རེད། དེ་ཡིན་དུས་འཁོར་བ་སྤངས་ཤིང་མྱང་འདས་ཐོབ་པའི་གི་དོན་དུ་ཨ་ནི་བརྩོན་འགྲུས་རྒྱ་ཆེར་བརྩོན་དགོས་ཀྱི་རེད། ད་ཅིག་འགྲོ་བ་རིགས་དྲུག་གི་སྡུག་བསྔལ་ཙམ་ངན་སོང་གི་སྡུག་བསྔལ་ཙམ་ཐར་ཡ་གི་ཆེད་དུ་འབད་བརྩོན་བྱེད་ཀྱི་ཡོད་མ་རེད། ཨ་ནི་བདེ་འགྲོ་གི་སྡུག་བསྔལ་ཙམ་ཐར་ཡ་གི་ཆེད་དུ་འབད་བརྩོན་བྱེད་ཀྱི་ཡོད་མ་རེད། ཐར་དགོས་ཡ་དངོས་གནས་འདི་ག་རེ་ཟེར་ན་ལས་ཉོན་དབང་གིས་འཁོར་བའི་འཁོར་བ་དེ་ལ་ཡང་ལས་ཉོན་གྱི་དབང་གཞན་དབང་ཅན་རེད་བ། འོ་ད་ཡང་ག་རེ་ཟེར་དགོས་རེད། ད་ཉོན་མོངས་དེ་ཡང་ཨ་ནི་ཅིག་སྒྲིབ་གཉིས་བག་ཆགས་དང་བཅས་པ་དེ་ཡང་མཐར་ཐུག་ན་སྒྲིབ་གཉིས་བག་ཆགས་དང་བཅས་པ། ད་གནས་སྐབས་དང་བཅས་པ་ཡིན་ན་ཨ་ནི་ཉོན་མོངས་པའི་སྒྲིབ་པ་ལས་གྲོལ་ཡག་གི་ཆེད་དུ་ཨ་ནི་ཐར་པ་ཐོབ་ཡག་ལ་བརྩོན་དགོས་ཀྱི་རེད་ཟེར། འོ་ད་དེ་གསུངས་ཡོད་ཟེར། འོ་དེ་ས་བཅད་16་པ་དེ་ལ་གསུམ་བྱས། ད་འཁོར་བར་ས་བཅད་16་པ་དེ་ལ་ས་བཅད་གསུམ་འདྲ། འཁོར་བར་སྐྱེ་བ་གནོད་པ་དུ་མས་འབྱུང་བའི་གནས། རེད་བ། འཁོར་བར་སྐྱེ་བ་དེ་འཁོར་བའི་གི་གནས་ལ་སྐྱེ་ཕྱིན་ཆད་ལ་སྐྱེ་བ་ཡིན་ན་ག་རེ་ཡིན་དགོས་རེད་ཟེར་ན། ཨ་ནི་ལས་ཉོན་གྱི་དབང་གིས་བྱུང་བའི་གི་ཨ་ནི་ཅིག་དུག་གསུམ་དང་བཅས་པ་ཚང་མའི་གི་གནོད་པ་ཡོང་གི་ཡོད་རེད། ཅེས་ཟེར་རང་གནོད་པ་དུ་མ། ད་གནོད་པ་དུ་མ་ཞེས་པའི་གནོད་པ་འདི་སྡུག་བསྔལ་ལ་སྦྱར་ན་འགྲིག་གི་ཡོད་རེད། ཨ་ནི་ད་འོ་ད་འོ་དེ་ཚོ་ལ་ཡང་སྦྱར་ན་འགྲིག་གི་ཡོད་རེད་བ། འོ་སྡུག་བསྔལ་གནོད་པ་དུ་མ་བྱུང་བའི་གནས་རེད། ཅེས་ཟེར་གནོད་པའི་དུ་མས་བྱུང་བའི་གནས་ཡིན་ཚུལ་ག་རེ་རེད་ཟེར་འདི་བསྟན་ཡོད་རེད། ཨ་ནི་ས་བཅད་གཉིས་པ་དེ་ལ་མྱང་འདས་མྱུར་དུ་སྒྲུབ་དགོས་པ། ད་མྱང་འདས་མྱུར་དུ་འཁོར་བ་ལས་མྱུར་དུ་ཐར་དགོས་ཀྱི་རེད་མ་གཏོགས་གནོད་མྱུར་དུ་མ་ཐར་ན་ཨ་ནི་གཅིག་གིས་འགྲོ་བ་རིགས་དྲུག་གི་སྡུག་བསྔལ་ལ་སོགས་པ་དེ་དག་གི་གནོད་པ་དཔག་ཏུ་མེད་པ་ལས་ཉོན་གཉིས་ཀྱི་དེ་ཡི་རྩ་བ་ལས་ཉོན་གཉིས་ལ་སོགས་པ་དེ་དག་གི་གནོད་པ་དཔག་ཏུ་མེད་པ་མྱོང་དགོས་ཀྱི་ཡོད་རེད། དེ་ཡིན་དུས་མྱང་འདས་མྱུར་དུ་སྒྲུབ་དགོས་པ། ད་མྱང་འདས་མྱུར་དུ་སྒྲུབ་པ་ལ་རྒྱུ་ག་རེ་རེད་ཟེར་དུས་རྒྱུ་དེ་མྱང་འདས་མྱུར་དུ་སྒྲུབ་པའི་གི་ཐབས་ག་རེ་རེད་ཟེར་དུས་དེ་ཡི་རྒྱུ་ངོས་བཟུང་བ་ཟེར། ད་དེ་གསུམ་གྱི་ནང་ནས་དང་པོ་འཁོར་བར་སྐྱེ་བ་གནོད་པ་དུ་མ་བྱུང་བའི་གནས། ད་འཁོར་བའི་གནས་ཁོ་རང་ཨ་ནི་སྐྱེ་བ་དུ་མ་བྱུང་བའི་གནོད་པ་དུ་མ་བྱུང་བའི་གནས། འཁོར་བའི་སྐྱེ་བ་ཁོ་རང་འཁོར་བ་ལ་སྐྱེ་བ་ཕྱིན་ཆད་ལ་སྐྱེ་ཕྱིན་ཆད་ལ་ཡང་གནོད་པ་དུ་མ་མྱོང་དགོས་ཀྱི་ཡོད་རེད་ཟེར་བ། འོ་དེར་འབྱུང་གི་རེད་ཟེར། 那接下来呢，就是到第16个科判，那也就是说，思维为了断除轮回，获得涅槃，广行精进之理。那以上呢，就是讲了六趣各个的痛苦之后呢，那就是最主要呢，就是要告诉我们呢，我们要去思维说如何断除轮回。那不仅断除轮回之后呢，那我们就可以获得涅槃。那为了能够断除轮回，然后得到解脱涅槃的这个果位呢，所以我们要广行精进。那这边呢，所要讲的呢，就是不仅仅呢是脱离像是恶趣的痛苦，那也不仅仅呢是只为了获得善趣的这种安乐。那最主要呢，它所要断除的呢，就是要断除就是由业和烦恼所生的这个，那也就是提到说就是轮回的这个痛苦。所以最主要呢，就是要讲到说我们要断除的呢是轮回。那要获得的呢，那最好的呢，就是能够获得断除二障的，就是正等正觉的佛位。那如果说一开始呢，不以断除二障为目标，那也可以暂时性的呢，就是以断除就是烦恼障为目标，那获得涅槃呢，就是获得解脱的这个果位呢，然后我们要去努力的精进行持。那在这个科判里面呢，又分为三个科判。那第一个科判呢，就提到说，生于轮回是多种损害之根源，就是说我们只要投生在轮回的话呢，那它就是多种损害的根源，一定是有各种损害会产生。那这边的损害呢，其实我们可以理解为是痛苦，就是你只要投生在轮回里面的话呢，那它就一定是各种痛苦的根源。那就因为如此呢，所以我们需要呢快速的呢成就涅槃的果位。所以第二个科判呢提到说，需快速成就涅槃。那想要快速成就涅槃的话呢，那就提到说认明彼之因。那我们就要先了解说，那涅槃的因呢到底是什么？所以第三个科判呢提到说认明彼之因。 འོ་ལགས། དེ་ཚོ་ད་ད་ལྟ་འཁོར་བ་སྤངས་ཤིང་མྱང་འདས་ཐོབ་པ་ཟེར་དུས་གོང་དུ་བཤད་པའི་གི་ཨ་ནི་ངན་སོང་གི་སྡུག་བསྔལ་དང་ཨ་ནི་བདེ་འགྲོ་གི་སྡུག་བསྔལ་ལ་སོགས་པ་དཔག་ཏུ་མེད་པ་ཡོད་རེད། དེའི་རྩ་བ་དེ་ལས་ཉོན་གཉིས་རེད། ཇི་ལྟར་རྒྱུ་ལས་ཉོན་གཉིས་ལས་ཐར་བ་ཡིན་ན་ཨ་ནི་ཁོ་ངན་སོང་གི་སྡུག་བསྔལ་དང་ཨ་ནི་བདེ་འགྲོ་གི་སྡུག་བསྔལ་ལ་སོགས་པ་འགྲོ་བ་རིགས་དྲུག་གི་སྡུག་བསྔལ་ལ་སོགས་པ་དེ་དག་ཨ་ནི་མྱོང་མི་དགོས་པ་ཆགས་འགྲོ་གི། དེ་དག་ལས་གྲོལ་བ་དེ་ལས་སླ་པོ་རེད། དཔེར་ན་ང་རང་ཚོ་ཆུ་ཆེན་པོ་བརྒལ་ཐུབ་སོང་ན་མཐའ་ཡི་རྒྱ་མཚོ་འདྲ་པོ་ཆུ་ཆེན་པོ་བརྒལ་ཐུབ་སོང་ན་ཆུ་ཆུང་ཆུང་བརྒལ་ཡ་ལ་དཀའ་ངལ་ཡོད་མ་རེད། ཆུ་ཆུང་ཆུང་བརྒལ་ཐུབ་ན་ཡང་ཆུ་ཆེན་པོ་བརྒལ་ཐུབ་པའི་ངེས་པ་ཡོད་མ་རེད། བྱས་ཙང་ཆུ་ཆེན་པོ་བརྒལ་ཐུབ་པ་ཡིན་ན་ ཆུ་ཆུང་ཆུང་བརྒལ་ཐུབ་ཡ་ལ་བརྒལ་ཡ་ལ་དཀའ་ངལ་ཡོད། བྱས་ཙང་ཆུ་ཆེན་པོ་བརྒལ་བའི་གི་དཀའ་ངལ་དེ་ལས་གྲོལ་ན་ཆུང་ཆུང་བརྒལ་བའི་གི་དཀའ་ངལ་དེ་ལས་གྲོལ་ཐུབ་ཀྱི་རེད་པ། བྱས་ཙང་འདི་ནང་བཞིན་བྱས་ནས་རྒྱུ་རྩ་བ་ཨ་ནི་ག་རེ་རེད་ཟེར་ན་ལས་ཉོན་གཉིས་དེ་ལས་ཨ་ནི་ཐར་བའི་གི་འཁོར་བ་དེ་ལས་གྲོལ་ཐུབ་པ་ཡིན་ན་ཨ་ནི་གཅིག་གི་བྱེ་བྲག་ཨ་ནི་ག་རེ་ཟེར་དགོས་རེད། ངན་སོང་གི་སྡུག་བསྔལ་དང་དམྱལ་བ་དང་ཡི་དྭགས་ཀྱི་སྡུག་བསྔལ་དང་སོ་སོ་གི་སྡུག་བསྔལ་དང་དེ་ག་ནང་བཞིན་བདེ་འགྲོ་གི་སྡུག་བསྔལ་དང་འོ་དེ་ཚོ་གང་ག་ཨ་ནི་གྲོལ་ཡ་དེ་ལས་སླ་པོ་ཞིག་ཆགས་འགྲོ་རང་བཞིན་གྱིས་གྲོལ་འགྲོ་འོ་ད་འདི་ཟེར་གྱི་ཡོད་རེད་གཙོ་བོ་དེ་འོ་དེ། 那所以呢，在这边呢，就是提到说要获得解脱呢，那解脱除了说要断除三恶趣的痛苦之外呢，那同样说对于善趣的种种痛苦呢，我们是希望说能够断除的。那无论说是三恶趣的痛苦，或是善趣的痛苦呢，那最主要的根源呢，其实就是来自于业和烦恼。所以，当我们能够断除业和烦恼的时候呢，那无论是善趣或是恶趣呢，我们所要感的痛苦呢，我们必定呢都可以从中脱离。那就如同说呢，我们如果能够游泳呢，要是能够游过大海的话呢，那一定呢是可以游过一条小溪的。但是呢，我们如果可以游过小溪的话呢，并不表示说我们一定能够游过大海。所以就比方说，当一个比较大的范围的目标呢，你都能够达成的时候呢，那小范围的目标呢，你同样呢就一定可以，你同样是可以达，你一定是可以达成的。所以就提到说，我们如果能够将一切痛苦的根源呢，就是业和烦恼断除干净的话呢，那由业和烦恼所产生的，无论像是个别三恶趣的痛苦，或者说善趣的这些痛苦呢，那一定是都可以断除的。 འོ་དེ་རེད་ད། ཨ་ཡ། འདི་རེད་ད་དེ་ལ་ཡ་རྩ་བ་དེ་ལ་ཡ་འཁོར་བ་དེ་འདྲ་ལགས་པའི་ལྷ་མི་དང་། དམྱལ་བ་ཡི་དྭགས་དུད་འགྲོ་རྣམས་དག་ཏུ། སྐལ་བ་བཟང་པོ་མ་ལགས་སྐྱེ་བ་ནི། གནོད་པ་དུ་མས་གནོད་འགྱུར་ལགས་མཁྱེན་མཛོད། ད་དེ་ག་རེ་ཟེར་དགོས་རེད་ཟེར་ན། འཁོར་བ་ཟེར་ཡས་དེ་ལ་ཡ་ཨ་ནི་འཁོར་བ་ཟེར་ཡས་དེ་སྤྱིར་བཏང་ག་རེ་ཟེར་དགོས་རེད་ཟེར་ན་འཁོར་བ་ཟེར་དུས་ཨ་ནི། ཡང་ནས་ཡང་དུ་ཨ་ནི་ལས་ཉོན་གཉིས་ཀྱི་ལས་ཉོན་གྱི་དབང་གིས་འཁོར་བ་ལ་ཡང་ནས་ཡང་དུ་སྐྱེ་བ་ལེན་པ་དེ་ལ་འཁོར་བ་ཟེར་བ། སྤྱིར་བཏང་འཁོར་ཟེར་དུས་འཁོར་ལོ་འཁོར་ཟེར་དུས་འཁོར་ཚར་རྒྱུ་དེ་ཡང་བསྐྱར་སྐོར་ར་རྒྱབ་ཡང་བསྐྱར་སྐོར་ར་རྒྱབ་དེ་ལ་འཁོར་ཟེར་བ། ཡང་བསྐྱར་ཡང་བསྐྱར་སྐོར་ར་རྒྱབ་དེ་ལ་འཁོར་ཟེར་བ། བྱས་ཙང་ད་མཐོ་སྲིད་རྩེ་ནས་མར་མནར་མེད་བར་དུ་ལས་དང་ཉོན་མོངས་དབང་གིས་ཡང་ནས་ཡང་དུ་ཨ་ནི་སྐྱེ་བ་ལེན་བསྡད་པ་ཡིན་ཙང་ཨ་ནི་དེ་ལ་འཁོར་བ་ཟེར་བ། འཁོར་བ། བྱས་ཙང་ད། དེ་འདྲའི་གི་འཁོར་བ་ཟེར་དེ་དེ་རེད་ད། བྱས་ཙང་འཁོར་བ་འཁོར་བའི་གི་གནས་ཟེར་ནས་འདྲ། འཁོར་བ་ཟེར་མཁན་དེ་ལས་ཉོན་དབང་གིས་འཁོར་བའི་གནས་ལ་ཡང་ནས་ཡང་དུ་སྐྱེ་བ་ལེན་པ་དེ་ལ་ཡ་ཨ་ནི་སྐྱེ་བ་ལེན་པའི་གི་གནས་དེ་ཨ་ནི་ག་རེ་རེད་ཟེར་ན་གོང་དུ་བཤད་པའི་གི་ག་ས་ཨ་ནི་ཉེས་པ་འགྲོ་བ་རིགས་དྲུག་གི་སྡུག་བསྔལ་ལ་སོགས་པ་དེ་དག་ཉེས་པ་དཔག་ཏུ་མེད་པ་སྡུག་བསྔལ་དཔག་ཏུ་མེད་པ་ཡོད་པ་ཡིན་ཙང་སྐྱོན་དཔག་ཏུ་མེད་པ་ཡོད་པ་ཡིན་ཙང་ཨ་ནི། ལྷ་དང་ལྷ་མིན་དང་ལྷ་མ་ཡིན་དང་དམྱལ་བ་དང་ཡི་དྭགས་དང་དུད་འགྲོ་དང་ད་གོང་དུ་བསྡུ་ན་འགྲོ་བ་རིགས་དྲུག་ལ་སོགས་པ་དེ་དག་ཨ་ནི་ཅིག་བདེ་འགྲོ་ཡིན་ན་འགྲོ་བ་རིགས་དྲུག་གི་ནང་ནས་སྐྱེ་གནས་བཟང་བ་ཆ་བཞག་ན་ཨ་ནི་ཅིག་བདེ་འགྲོ། ད་བདེ་འགྲོ་གི་ཨ་ནི་གནས་དེ་དག་ལ་ཡ་ཨ་ནི་ཅིག་སྐལ་བ་བཟང་པོ་ཨ་ནི་སྐལ་བ་ད་ཅིག་སྐལ་བ་བཟང་པོ་ཡི་གི་གནས་དེ་དག་ལ་སྐྱེ་བའི་དབང་དུ་བྱས་པ་ཡིན་ན་ཡང་ལས་ཉོན་དབང་གིས་འཁོར་ཕྱིན་ཆད་འཁོར་བའི་གི་གནས་ལ་སྐྱེ་ཕྱིན་ཆད་ལ་སྐྱེ་གནས་བཟང་པོ་ཅིག་ལ་སྐྱེས་པ་ཡིན་ན་ཡང་ཨ་ནི་ཁོ་ཕན་ཡ་ཡོད་མ་རེད། ག་རེ་ཟེར་ན་རྒྱུ་རྩ་བ་ལས་ཉོན་གཉིས་ཨ་ནི་མ་སྤངས་པ་ཡིན་ཙང་ཨ་ནི་ཁོ་སྡུག་བསྔལ་ལས་གྲོལ་ཐུབ་ཡ་ཡོད་མ་རེད། བྱས་ཙང་འཁོར་བ་དེ་འདྲ་ལགས་པས། ལྷ་མིན་དང་དམྱལ་བ་ཡི་དྭགས་དུད་འགྲོ་རྣམས་དག་ཏུ་སྐལ་བ་བཟང་པོ་མ་ལགས། ད་སྐལ་བ་བཟང་པོ་དངོས་གནས་བྱས་ན་མི་ལ་སྐྱེ་བ་དེ་སྐལ་བ་བཟང་པོ་རེད་དེ། ཡིན་ན་ཡང་འཁོར་བ་ལ་ལྟོས་ཏེ་ཁོ་སྐལ་བ་བཟང་པོ་ཟེར་མཁན་མ་རེད། ད་ངན་སོང་ལ་ལྟོས་ཏེ་བདེ་འགྲོ་སྐྱེ་བ་ལེན་པ་དེ་སྐལ་བ་བཟང་པོ་འདྲ་པོ་ཅིག་རེད། མིན་ན་ཡང་འཁོར་བ་ལ་ལས་ཉོན་དབང་གིས་འཁོར་བ་སྤྱི་ལ་ལྟོས་ཏེ་ཨ་ནི་ཅིག་བདེ་འགྲོ་སྐྱེས་པ་ཡིན་ན་ཡང་ཁོ་སྐལ་བ་བཟང་པོ་ཟེར་མཁན་ཅིག་ཡིན་མ་རེད། དེ་ཡིན་དུས་སྐལ་བ་བཟང་པོ་མ་ལགས། རེད་བ། བྱས་ཙང་བཟང་པོ་མ་ལགས། བྱས་ཙང་ད་སྐལ་བ་བཟང་པོ་མ་ཡིན་པ་ཡིན་ཙང་ཨ་ནི་ག་རེ་རེད་ཟེར་ན། མ་ལགས་ཨ་ནི་ཅིག་འཁོར་བའི་གནས་ལས་སྐྱེ་བ་དེ་ལས་ལས་ཉོན་དབང་གིས་ཨ་ནི་བདེ་འགྲོའི་གི་སྐྱེ་བ་བདེ་འགྲོའི་སྐྱེ་བ་ལེན་ཚར་ན་ཡང་ཨ་ནི་བདེ་འགྲོའི་གི་སྡུག་བསྔལ་དཔག་ཏུ་མེད་པ་འཁོར་བའི་གནས་ལ་འཇིགས་ཤིང་སྐྲག་པའི་གི་ཨ་ནི་ཅིག་བློ་ཇི་ཙམ་ལྡན་པའི་ཐོག་ནས་ཨ་ནི་འཁོར་བ་ལ་བྲལ་འདོད་ཀྱི་བསམ་པ་སྐྱེ་དགོས་ཡ་དང་ཨ་ནི་འཁོར་བའི་གི་གནས་འདི་ཨ་ནི་ཉེས་པ་སྒོ་དུ་མའི་གི་སྒོ་དུ་མ་བྱུང་བའི་གི་སྣོད་ལྟ་བུ་ཡིན་པ། ད་སྣོད་ཟེར་དུས་ང་ཚོ་གི་ཁ་ལག་ཟ་ས་སྣོད་འདྲ་བོ་ཅིག་ཡིན་ན་དེའི་ནང་ལ་ཁ་མི་གཙང་བ་མང་པོ་ཅིག་ཡིན་ན་ཁོ་མི་གཙང་བའི་གི་སྣོད་དེ་ལ་མི་གཙང་བ་ཚང་མ་བྱུང་ས་འདྲ་བོ་ཅིག་ཁོ་དེའི་ནང་ལ་དེའི་ནང་ལོགས་ལ་ཕོར་པ་དེའི་ནང་ལོགས་ལ་བསྡད་དེ་ཡོད། འོ་ད་དེ་འདྲའི་གི་བྱུང་བའི་གི་སྣོད་ལྟ་བུ་ཨ་ནི་བསམ་བློ་བཏང་དགོས་ཀྱི་རེད། དེ་ཡིན་དུས་ཨ་ནི་རྩ་བ་ལས་ཉོན་གཉིས་ཀྱི་དབང་གིས་བྱུང་བའི་འཁོར་བ་དེ་ལས་གྲོལ་ཡ་གི་ཐབས་ཤེས་བྱེད་ཤོག་འོ་ད་དེ་གསུངས་ཡོད། ད་འདི་གཙོ་བོ་དེ་འཁོར་བའི་གི་ འཁོར་བ་གི་སྐྱོན་གསུང་གི་ཡོད། འཁོར་བ་ཟེར་མཁན་འདི་ལ་སྐྱོན་ཡོན་ཏན་ཡོད་མ་རེད། སྐྱོན་འདི་ཡོད་རེད་གསུངས་པ་རེད། འོ་དེ། 那我们呢，接下来呢，就看到第103个偈颂。那也就是第一个呢，就是他提到说，生于轮回是多种损害之根源。那这边呢，就讲到说，轮回自性即如此，天人地狱饿鬼畜，生于何趣皆不妙，当知乃为多害器。那这边呢，就提到说，轮回它的自性呢，就是这个样子。那轮回的自性呢，是什么样子呢？就提到说，它是由业和烦恼所转的缘故呢，所以它一而再、再而三的呢，在轮回里面呢，不断不断的受生。那什么叫做轮回呢？那我们一般在讲轮子的时候呢，那轮子它就是一直在一个地方不停不停的转圈圈，不停不停的转圈圈，所以叫做轮子。所以轮回呢，就如同这个道理，它由业和烦恼的缘故呢，所以我们不断的呢，在六道里面呢，从上到下，又从下而上，然后不停不停的在里面流转的缘故呢，所以称之为是轮回。所以轮回的自性呢，就是这个样子，就是透由业和烦恼呢，使我们不断的在里面不停的流转。那在里面不停流转的缘故呢，所以无论说你是生为到像是天道也好，或是人道也好，那天道跟人道呢，相较于说地狱饿鬼畜生相较起来呢，好像是较为的善妙，但是实际上呢，你就算他获得了暂时的善妙，但是隔了不久之后呢，他还是要堕到三恶趣里面去。所以以此看起来呢，轮回呢，它其实是没有任何好的一方面。所以提到说呢，天人地狱饿鬼畜，生于何趣皆不妙。那不论呢，你是生于到哪一，你有幸呢，从恶趣脱离出来，然后投生到了比较善妙的，像是天道呢，或是人道。但是呢，不管你生在哪一趣呢，就是生在六道的哪一道呢，它都不是最究竟的，因为它还是一样的在轮回里面，你还是不停不停流转的缘故。所以最后那边呢，就提到说，当知乃为多害器，就是你只要一投生在轮回里面的时候呢，那其实它就是没有任何的好处，它就是唯有坏处而已。那这边呢，就提到说，就如同说一个容器一样呢，这个容器呢，你把东西放进去之后呢，那只会让放进去的东西呢，都损害或是破损之外，它并没有其余的好处。所以就提到说，轮回呢，它就如同是多害的一个器皿一般，就是会造成多种危害的器皿一般。那这个偈颂它最主要呢是在告诉我们说，如果投生在轮回里面不停流转的时候呢，那轮回呢，我们是唯有看得到它的过失之外呢，它其实并没有任何的功德或是胜利。所以这个偈颂呢，最主要呢，它所要的表达呢，就是提到说，只要在轮回里面呢，它就是没有任何的好处，那唯有过患而已。 ད་དེ་ང་རང་ཚོ་སྤྱི་བཏང་ང་རང་ཚོ་ལ་བསམ་བློ་བཏང་བ་ཡིན་ན་བཏང་ཡ་ཡོད་དེ་ངེས་པ་ཞིག་དཔེར་ན་ཅིག་ལུང་པ་གནས་ཅིག་གི་ད་དཔེར་ན་རྒྱ་གར་འདྲ་བོ་ཅིག་ཡིན་པ་ཡིན་ན་རྒྱ་གར་ལུང་པ་ཡང་ང་རང་ཚོ་བསྡད་དེ་ངེས་ད་ཅིག་ཕྱི་རྒྱལ་དུ་ཕྱིན་པ་ཡིན་ན་ཨ་ནི་ཅིག་ག་རེ་ཡིན་ནའི་དཀའ་ངལ་ལུས་ཀྱི་དཀའ་ངལ་དང་སེམས་ཀྱི་དཀའ་ངལ་དང་ད་ག་རེ་ཡིན་ནའི་སྡུག་བསྔལ་མྱོང་མི་དགོས་ཡ་ཅིག་གི་ཨ་ནི་ཅིག་གི་གནས་ཅིག་གི་ལུང་པ་གཅིག་ནས་གཅིག་ལ་ཡ་ཨ་ནི་ས་ཆ་གཅིག་ལས་གཅིག་བཟང་བ་འདྲ་བོ་ཅིག་དང་མཐུན་རྐྱེན་འཛོམས་པ་འདྲ་བོ་ཅིག་ཡོད་ན་ཨ་ནི་དེ་ལ་ཡ་སླེབས་སོང་ན་ཨ་ནི་ཅིག་ག་རེ་ཡིན་ནའི་ཨ་ནི་ཅིག་སྡུག་བསྔལ་མྱོང་མི་དགོས་ཡ་འདྲ་བོ་ཅིག་གི་བསམ་བློ་འཁོར་གྱི་ཡོད་རེད་དེ། ཡིན་ན་ཡང་ཕ་གི་གནས་དེ་ལ་སླེབས་ཚར་སོང་ན་མཐུན་རྐྱེན་འཛོམས་ས་དེ་ག་འདྲས་ཅིག་སླེབས་ན་སེམས་འཁྲུག་པ་དང་ཕྲག་དོག་དང་ཞེ་སྡང་དང་ང་རྒྱལ་དང་དེ་ཚོ་ཁོ་རང་འཇགས་བསྡད་བསྡད་ཀྱི་འདུག་མ་གཏོགས་ཁོ་ལ་ཡ་ཨ་ནི་ཅིག་གནས་བཟང་ངན་དེའི་དབང་གིས་ཕྲག་དོག་ཉུང་རུ་འགྲོ་ཡ་ཉོན་མོངས་ཉུང་རུ་འགྲོ་ཡ་ཁོང་ཁྲོ་ཉུང་རུ་འགྲོ་ཡ་འདོད་ཆགས་ཉུང་རུ་འགྲོ་ཡ་གི་ཁྱད་པར་ཟེར་མཁན་མི་འདུག་བ། ཨ་ནི་ཁོ་ན་ཚ་འདྲ་བོ་ཅིག་ཡིན་པ་ཡིན་ནའི་ཁོ་ན་དེ་ངེས་ཅིག་ཡིན་ན་ཁོ་ད་ཅིག་གི་གནམ་གཤིས་དང་འབྱུང་བའི་གི་རྐྱེན་གྱིས་སྐབས་རེ་སྐབས་རེ་མི་འདྲ་བ་ཡོང་གི་ཡོད་རེད་མ་གཏོགས་གཞན་སེམས་མ་སྐྱིད་པ་ནི་རང་འཇགས་བསྡད་ཀྱི་འདུག་ད་ཅིག་གཉིད་མ་ཁུག་ནས་སེམས་མ་སྐྱིད་ནས་གཉིད་མ་ཁུག་པ་ཡིན་ནའི་གཉིད་མ་ཁུག་པ་རང་འཇགས་བསྡད་ཀྱི་འདུག་མ་གཏོགས་གནས་བཟང་ངན་ཅིག་མཐུན་རྐྱེན་འཛོམས་ས་གི་གནས་ག་འདྲ་ཅིག་ལ་སྐྱེས་པ་ཡིན་ན་ཡང་ཨ་ནི་ཁོ་རྒྱུ་མ་འཁྲུག་པ་ད་ག་ཚ་རྒྱུ་མ་འཁྲུག་ཡ་ད་དེ་འདྲའི་གི་རྩ་བ་ཉིད་ནས་ཁོ་ཁྱད་པར་ཞིག་འགྲོ་གི་མི་འདུག་བ། ཁོ་རང་བཞིན་གྱིས་མ་སྐྱིད་པ་དེ་མ་སྐྱིད་པ་རང་འཇགས་བསྡད་ཀྱི་འདུག་བ། ད་དེ་འདྲའི་གི་གནས་དང་ས་ཆ་དང་ཨ་ནི་ཅིག་ཁྱད་པར་འགྲོ་གི་ཡོད་ན་སྐྱེ་གནས་བཟང་ངན་གྱི་ཁྱད་པར་འགྲོ་གི་ཡོད་ན་ཨ་ནི་ཅིག་སྐྱེ་གནས་ཇི་ཙམ་བཟང་བ་བཟང་བ་དེ་ལ་ཡ་སེམས་དང་ག་རེ་ཡིན་ནའི་རྒྱུ་མ་འཁྲུག་ཡ་དེ་སེམས་ལ་ཞི་བདེ་དེ་ལས་མང་བ་དགོས་ཀྱི་རེད་དེ། ཨ་ནི་དངོས་གནས་བྱས་ན་མཐུན་རྐྱེན་ག་ཚོད་འཛོམས་པ་ཡིན་ན་དེ་ག་ཚོད་ཀྱི་ཨ་ནི་ཅིག་སེམས་ནང་ལ་སྡུག་བསྔལ་དང་ཨ་ནི་ཅིག་མང་པོ་ཅིག་ཡོད་པ་འདི་རང་བཞིན་གྱིས་ང་རང་ཚོ་མངོན་སུམ་གྱིས་མཐོང་བསྡད་ཡ་ཅིག་འདུག་བ། འོ་ད་དེ་འདྲ་ཡིན་དུས་འདི་ཡིས་ག་རེ་བསྟན་གྱི་ཡོད་རེད་ཟེར་ན་ད་ལྟ་འདི་གི་དཔེ་བསྟན་གྱི་ཡོད་རེད། བྱས་ཙང་ལས་ཉོན་གྱི་རྒྱུ་ལས་ཉོན་གཉིས་ལ་མ་ཐར་ན་གནས་བཟང་ངན་ཨ་ནི་ཅིག་འགྲོ་བ་རིགས་དྲུག་གི་ནང་ནས་གནས་སྔ་མ་སྔ་མ་ལས་ ག་རེ་ཟེར་དགོས་རེད། ཨ་ནི་ཕྱི་མ་ཕྱི་མ་དེ་ཡང་བཟང་བ་ག་ཚོད་ཇི་ཙམ་སྐྱེ་བ་ལེན་པ་ཡིན་ན་ཡང་ཨ་ནི་ཁོ་སེམས་འཁྲུག་པའི་གི་སྡུག་བསྔལ་དེ་སྡུག་བསྔལ་གསུམ་པོ་དེ་ཨ་ནི་རྟག་ཏུ་མྱོང་དགོས་ཡ་རེད་མ་གཏོགས་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གསུམ་པོ་དེ་ཡ་མང་ཉུང་གི་ཁྱད་པར་ཉུང་རུ་འགྲོ་ཡ་གི་ཁྱད་པར་དང་ཨ་ནི་ཅིག་མྱོང་མི་དགོས་ཡ་གི་ཁྱད་པར་དེ་ཡང་འགྲོ་གི་མ་རེད་ཟེར། འོ་ད་དེ་གཙོ་བོ་དེ་ང་རང་ཚོ་ལ་དཔེ་ལ་སྦྱར་ནས་མཐུན་རྐྱེན་འཛོམས་ས་གི་མ་འཛོམས་ས་གི་གནས་གཅིག་ལ་ཡ་དེ་ལ་ལྟོས་ཏེ་མཐུན་རྐྱེན་འཛོམས་ས། དེ་ལ་ལྟོས་ཏེ་མཐུན་རྐྱེན་ཡང་ཧང་སང་ཡང་འཛོམས་ས། འོ་ད་དེ་འདྲའི་ལ་ཡ་དཔེ་སྦྱར་བ་ཡིན་ན་ང་ཚོ་གི་མངོན་སུམ་ང་རང་ཚོ་ལ་མངོན་སུམ་གྱི་མྱོང་ཡག་གི་གྲུབ་བསྡད་ཡ་གཅིག་འདུག་ད་དེ་ཡང་ང་རང་ཚོ་མྱོང་བསྡད་ཡ་གཅིག་སྐྱེ་གནས་བཟང་པོ་དཔེར་ན་མི་ཚང་དབུལ་པོ་ཞེ་པོ་ཅིག་ཡོད་པ་ཡིན་ན་ཁོ་ལ་ཡ་ཨ་ནི་ཅིག་དབུལ་པོ་དེ་ཨ་ནི་སྔོན་མ་དབུལ་པོའི་སྐབས་སུ་ཨ་ནི་སེམས་ལ་བདེ་སྐྱིད་ཇི་ཙམ་ཡོང་བ་དེ་དང་ཨ་ནི་ཕྱིས་སུ་ཁོ་དབུལ་པོ་དེ་ཡ་ག་ལེ་ག་ལེ་ཕྱུག་པོ་ཞེ་པོ་ཅིག་ཆགས་བྱས་དེའི་གནས་སྐབས་སུ་བྱས་ན་ཁོ་ལ་སེམས་བདེ་སྐྱིད་དེ་དབུལ་པོ་བྱེད་པའི་གནས་སྐབས་སུ་སེམས་ལ་བདེ་སྐྱིད་དེ་མང་བ་ཅིག་བྱས་ཙང་ཁོ་སེམས་པ་ཡིན་ནའི་སྐྱིད་པ། ཨ་ནི་ཅིག་གཞན་ལ་ཡ་ག་རེ་ཟེར་དགོས་རེད། སོ་སོ་ལས་དམན་པ་ལ་ཡ་ཨ་ནི་མཐོང་ཆུང་བྱེད་ཡ་དེ་ཡང་མེད་པ་བྱས། སོ་སོ་ལས་མཉམ་པ་དེ་འགྲན་སེམས་དེ་ཡང་མེད་པ་བྱས། སོ་སོ་ལས་མཐོ་བ་ལ་ཕྲག་དོག་དེ་ཡང་མེད་པ་བྱས། འོ་ད་དེ་འདི་ཚོ་གི་སྡུག་བསྔལ་འདི་ཚོ་གང་ག་ཡ་ཡོན་ཏན་འམ་མཐུན་རྐྱེན་འམ་སྐྱེ་གནས་ག་ཚོད་བཟང་བ་དེའི་ཚོད་ཀྱིས་ཁོ་དེ་གཞན་ལ་མཐོང་ཆུང་། སོ་སོ་ལས་དམན་པ་ལ་མཐོང་ཆུང་བྱེད་ཡ། སོ་སོ་ལས་མཉམ་པ་ལ་འགྲན་སེམས་བྱེད་ཡ། སོ་སོ་ལས་མཐོ་བ་ལ་ཡ་ཕྲག་དོག་བྱེད་ཡ། འོ་ད་དེ་ཡོང་ཡ་དེ་ཁོ་སོ་སོ་གི་མཐུན་རྐྱེན་དེ་བཟང་རུ་བཟང་རུ་འགྲོ་ཡོད་དེ་ཁོ་ཡོང་གི་ཡོད་རེད་བ། བྱས་ཙང་དཔེར་ན་ད་དེ་འདྲས་ཡོང་གི་འདུག་བ། ད་ཡོན་ཏན་གྱི་ཡོན་ཏན་འདྲ་བོ་ཅིག་ཆ་བཞག་པ་ཡིན་ན་དང་པོ་ག་ཡེ་ཁོ་ཅིག་མ་ཤེས་པ་དུས་མི་ལ་མཐོང་ཆུང་བྱེད་ཡ་ཡོད་མ་རེད། སོ་སོ་ལ་ཡ་ཡོན་ཏན་མཉམ་པ་དེ་འགྲན་སེམས་ཡོད་མ་རེད། སོ་སོ་ལས་མཐོ་བ་ལ་ཕྲག་དོག་ཡོད་མ་རེད། ད་སློབ་ཚན་སོ་སོ་གི་ཤེས་ཡོན་དེ་ཡར་རྒྱས་གོང་འཕེལ་དུ་འགྲོ་ནས་ཡར་ཆེ་རུ་ཆེ་རུ་མང་རུ་ཤེས་ཡོན་མང་རུ་མང་རུ་འགྲོ་ནས་ཨ་ནི་གཞན་ལ་མཐོང་ཆུང་བྱེད་ཡ་དེ་ཡོང་གི་ཡོད་རེད། འགྲན་སེམས་བྱེད་ཡ་དེ་ཡོང་གི་ཡོད་རེད། མཐོ་བ་ལ་ཕྲག་དོག་བྱེད་ཡ་དེ་ཡོང་གི་ཡོད་རེད། འོ་ད་དེ་ཚོ་གང་ག་ག་རེ་དང་བསྟུན་གྱི་ཡོད་ཟེར་ན་མཐུན་རྐྱེན་ལ་རག་ལས་ཀྱི་མི་འདུག་སོ་སོ་རང་ཉིད་ཀྱི་རྒྱུད་འདུལ་མ་ཐུབ་ཐུབ་དང་མ་ཐུབ་ལ་རག་ལས་ཀྱི་འདུག་འོ་ད་དེ་ཡི་བསྟན་གྱི་ཡོད་རེད། ང་ཚོ་དཔེ་དེ་བྱས་ན། 那其实这个偈颂呢，我们也可以用来呢关照自己的内心。那其实呢，它最主要呢，就是告诉我们说，我们内心的这些痛苦呢，它并不会说因为外在环境呢变好的缘故，所以你内心的这些痛苦呢，它就会慢慢的减少。其实并不会的。因为呢，如果说我们心绪里面的烦恼三毒呢，就是贪嗔痴等三毒呢，如果我们没有办法去做一个调伏的话，那其实就像这边所讲的，就算呢你能够投生到相较地狱饿鬼畜生来说呢，较为妙善的人天道的时候呢，但是你内心的烦恼呢，同样没有减除的时候呢，你并不会呢获得更多的安乐。那就我们可以比喻来说，就是平常呢，以我们来说，就是当一个生病的人，一个患重症的人呢，那无论说他到哪样子的环境的时候呢，那他不会因为说这个地方呢看起来比较舒服、比较舒适或是比较舒服呢，他的内心呢就会比较开心，并不会。因为呢，他知道他的病痛还在的时候呢，他对于说外在的这些东西，或许有时因为说像是四季的关系呢，那他的病呢，就是可以稍微得到减缓的时候呢，那内心可能会得到较为安乐之外呢，那平时呢，对于外境，无论说他所处在的环境呢，是有多么好的顺缘，但只要他的内心呢，还想着这个病苦的时候，那其实他无论到什么地方呢，他也是不会感到开心的。那就以这个例子来说呢，那同样的呢，在六道里面，我们或许呢，就是能够暂时可以得到一个，就是一切顺缘呢，乍看之下都已经具足的地方。但是呢，如果说对于说这个轮回的这个因业和烦恼呢，我们要是没有办法从中脱离的话呢，那我们不管投生到什么地方呢，乃至于说你投生到较为善妙的，就是跟恶趣相比起来较为殊胜的人天道的时候呢，那你还是同样被三苦所绑着，你还是会有苦苦、坏苦，还有行苦呢，这三苦呢，还是同样会跟着你。就比如说一个富裕的人呢，一个有钱的人呢，那他在还没有发迹之前，当他还是很贫穷、还是很贫困的时候呢，他会有种种的烦恼。那等到这个贫穷的人呢，他变成富裕的人的时候呢，并不会因为说他外在的环境，当他已经从一个穷人变富人的时候呢，他内心的烦恼呢就会有所减少。那同样的呢，他在贫穷的时候呢，他对于比自己呢更为贫穷下贱的人呢，他会生起一种慢心。那对于说跟自己平等差不多的人呢，他会生起一种比较心。那对于说各方面呢较自己来得更好的是这些人呢，他会生起嫉妒心呢。那他这个心态呢，如果没有去对治的时候，那当他变得有钱的时候呢，那同样的，他变成有钱的时候，他会看不起从前呢跟他一样贫穷的这些人，那他自己一样富裕的这些人呢，他也会去做比较。那比自己来得更为富裕的这些人呢，他同样的呢，他内心的嫉妒心呢，还是不会有任何的减少。所以这个偈颂呢，最主要就是告诉我们说，如果我们的内心没有调伏的话，那外在的环境，无论说它的顺缘是多么的圆满，或是多么的完备，那只要呢，你内心没有对烦恼，或者说对三毒呢，有做任何的对治的话，那其实呢，外境的好呢，是没有办法带给我们多大的安乐。 ཨོ་ལགས་སོ། དཔེར་ན་ང་ཚོ་འདྲ་བོ་ཅིག་ཡིན་ན་ང་ཚོ་སེམས་ནང་ལ་ཡང་ང་ཚོ་འཛིན་གྲྭ་དང་པོ་སྔོན་འགྲོ་འགྲོ་གི་རེད་བ། སྔོན་འགྲོ་འགྲོ་དུས་ང་ཚོ་སྔོན་འགྲོ་འགྲོ་བའི་གནས་སྐབས་སུ་ཨ་ནི་སོ་སོ་ལས་དམན་པ་ལ་ཡང་མཐོང་ཆུང་བྱེད་ཡ་འདི་ཡོད་མ་རེད་བ། བྱེད་ཤེས་ཀྱི་ཡོད་མ་རེད། བྱེད་ཁོ་རང་ཡོད་མ་རེད། སོ་སོ་དང་པོ་ཡི་གེ་ཀ་བྱེད་ཤེས་ཀྱི་ཡོད་མ་རེད། བྱས་ཙང་ད་སོ་སོ་དང་མཉམ་པ་ལ་ཡང་འགྲན་སེམས་གང་ཡང་བྱེད་ཐུབ་ཡ་ཞིག་ཡོད་མ་རེད། བསམ་བློ་གང་ཡང་ཡོད་མ་རེད། མཐོ་བ་ལ་ཕྲག་དོག་ཟེར་གང་ཡང་ཡོད་མ་རེད། ད་དེ་ག་དུས་ཡོང་གི་རེད་ཟེར་ན་འཛིན་གྲྭ་དང་པོ། ད་སྔོན་འགྲོ་འཛིན་གྲྭ་ག་དུས་ཡོད་མ་རེད། ཁོ་ག་ཡི་ཀུན་གྱིས་ཤེས་ཀྱི་ཡོད་མ་རེད། ད་ཤེས་ཡོན་དེ་ཡང་འཛིན་གྲྭ་དང་པོ་ནས་འགོ་བཙུགས་རྗེས་དང་པོ་གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པ་སླེབས་དུས་ད་གང་ལ་ཤེས་ཡོན་དེ་མང་རུ་མང་རུ་འགྲོ་དུས་ཁོ་ལ་ལྟོས་པའི་གི་ཨ་ནི་མི་གི་གང་ཟག་གཞན་མི་ཤེས་པ་དེ་ཨ་ནི་དེ་ལ་ཡང་ཨ་ནི་མཐོང་ཆུང་བྱས་དེ། ཁོ་ལ་བྱེད་ས་གི་གོ་སྐབས་ནས་མ་བཟོ་ན་སྡིངས་ཆ་དེ་ས་ཆ་དེ་ཁོ་ལ་ཡོད་རེད། དེ་ཡིན་དུས་ཁོ་དེ་སྒང་ལ་ཡང་གོམ་པ་སྤོས་ཡོང་དགོས་རེད། བྱས་ཏེ་ད་སོ་སོ་མཉམ་པ་ལ་འགྲན་སེམས་བྱེད། སོ་སོ་ལས་མཐོ་བ་ལ་ཕྲག་དོག་བྱེད། ད་སོ་སོ་ལས་མཐོ་བ་ལ་ཕྲག་དོག་ཟེར་ཡ་དེ་ག་པར་ཡོང་གི་རེད་ཟེར་ན་འཛིན་གྲྭ་དང་པོ་གཉིས་པ་ལ་ད་ཞེ་དྲག་ཡོང་གི་ཡོད་མ་རེད། གཉིས་པ་གསུམ་པ་བཞི་པ་ལྔ་པ་དྲུག་པའི་གནས་སྐབས་སུ་སོ་སོ་ལས་དམན་པ་ལ་ཡང་མཐོང་ཆུང་བྱེད་ཡ་དང་ཨ་ནི་ཅིག་སོ་སོ་དང་མཉམ་པ་ལ་འགྲན་སེམས་ཟེར་ཡ་དེ་ཤུགས་ཆེ་ཡ་ཡོང་གི་རེད། ད་དེ་ནི་འཛིན་གྲྭ་12་ཡང་10་པ་དགུ་པ་10པ་11་སླེབས་ཏེ་ད་སུ་ཨ་ནི་མཐོ་བ་ལ་ཕྲག་དོག་བྱེད། ག་རེ་ཟེར་ན་དེ་དུས་སླེབས་ཡོང་དུས་ག་རེ་ལྟ་དེ་ངོ་སོ་སོ་གི་ཤེས་ཡོན་དེ་གང་ལ་གང་འཚམ་ཤེས་ཡོང་དུས་དེ་ཡི་ཚོད་ཀྱིས་ཨ་ནི་ཁོ་ག་རེ་ཟེར་དགོས་རེད། འདི་དང་སེམས་འདི་དང་སེམས་གཉིས་པོ་དེ་ཨ་ནི་སེམས་བཟང་བ་གཉིས་པོ་དེ་དབྱེ་བ་ཕྱེ་མ་ཐུབ་པ་བྱས། ཁ་ཚ་འདི་སེམས་མི་བཟང་བ་དང་སེམས་བཟང་བ་དེ་ཨ་ནི་ཅིག་སེམས་ཀྱི་རྒྱུད་མ་རུང་བ་དེ་དབྱེ་བ་ཕྱེ་མ་ཐུབ་པ་ལ་བརྟེན་ནས་ཨ་ནི་ཁོ་དེའི་དབང་དུ་སོང་བྱས་ཨ་ནི་ཁོ་དཀའ་ངལ་དེ་འཕྲད་ཀྱི་འདུག་བྱས་ཙང་ད་དེ་ག་རེ་ལྟ་དེ་ངོ་ཟེར་ན་དེ་དུས་ཤེས་ཡོན་ནི་ཡག་རུ་ཡག་རུ་འགྲོ་གི་ཡོད་རེད། ག་ཚོད་ཡིན་ནའི་དེ་ག་ནང་བཞིན་དེ་རུ་ད་དེ་ནས་མར་ང་ཚོ་འཛིན་གྲྭ་འདྲ་བོ་ཅིག་ཡིན་ན་སློབ་གྲྭ་ཐོན་ཚར་བའི་རྗེས་ལ་ལས་ཀ་རྒྱུན་ནས་མེད་པ་ཡིན་ན། ལས་ཀ་རྒྱུན་ནས་མེད་པ་ཡིན་ན། མེད་པ་ཡིན་ན་ད་ཁོ་ལས་ཀ་རག་པ་ལས་ཀ་ལ་ལྟོས་ཏེ་ཁོ་ལ་ཡ་མཐོང་ཆུང་གང་ཟག་གཞན་ལ་མཐོང་ཆུང་བྱེད་ས་ཡོད་མ་རེད། སོ་སོ་ལས་ཀ་ཡོད་མ་རེད། ད་འགྲན་སེམས་བྱེད་ས་ཡོད་མ་རེད་བ། མཐོ་བ་ལ་ཕྲག་དོག་བྱེད་ས་གང་ཡང་ཡོད་མ་རེད། ད་ལས་ཀ་དེ་ཡང་རག་ཚར་ནས་ད་ལས་ཀ་དེ་ལ་བཟང་ངན་སྣ་ཚོགས་ཡོད་རེད། ཨ་ནི་ག་ལེར་ལས་ཀ་དེ་བཟང་རུ་བཟང་རུ་འགྲོ་དུས་ཨ་ནི་ལས་ཀ་ངན་པ་བྱེད་མཁན་དང་ལས་ཀ་མེད་པ་དེ་ལ་ཡང་ཨ་ནི་མཐོང་ཆུང་བྱེད་ཡ། འོ་ད་ཨ་ནི་སོ་སོ་དང་མཉམ་པའི་ལས་ཀ་རག་རྒྱུ་དེ་ལ་ཡང་འགྲན་སེམས་བྱེད་ཡ། ཨ་ནི་སོ་སོ་ལས་ལས་ཀ་བཟང་བ་རག་མཁན་དེ་ལ་ཕྲག་དོག་བྱེད་ཡ། འོ་ད་དེ་ཡོང་གི་འདུག་དེ་གཙོ་བོ་དེ་ག་རེ་ཟེར་ན་རྩ་བ་མེད་པ་གང་ཞིག་ལ་ཡང་ཤེས་བྱའི་ཡོན་ཏན་གྱི་རྣམ་གྲངས་གང་གང་ཡིན་ན་དེ་མེད་པ་དེ་ལ་ཨ་ནི་ཁོ་ཡོང་གི་ཡོད་མ་རེད། ད་དེ་ཡར་ཡར་བཟང་རུ་བཟང་རུ་འགྲོ་དུས་ཨ་ནི་ང་རང་ཚོ་གི་སེམས་དེ་སྲུང་མ་ཐུབ་པ་ལ་བརྟེན་ནས་ཨ་ནི་དེ་དཀའ་ངལ་སྣ་ཚོགས་འཕྲད་དེ་འདུག་བ། ད་དེ་ང་རང་ཚོ་སོ་སོར་ང་རང་ཚོ་ལ་བསམ་བློ་བཏང་པ་ཡིན་ནའི་རེད། འཇིག་རྟེན་གྱི་མཐོང་ཆོས་སུ་གྱུར་པ་ཆགས་འདུག་བ། 那如果呢，从另外一个角度来观察的话呢，我们会发现说，其实呢，在还没有进入就是小学之前，在幼稚园学习的时候呢，其实我们并不会对于说像是比自己差的人呢，然后升起一种轻慢的心，然后跟自己差不多的人呢，升起比较心。那相较于自己呢，就是比自己更为超胜的这些人呢，升起嫉妒心。那在幼稚园的时候呢，其实并不会有这种想法。其实我们可以去做回想。因为呢，在幼稚园的时候呢，其实对于我们来说呢，就是我们自己本身的知识程度呢，也不是很高的缘故，所以并不会升起这一些，就是对其他有情产生这种强烈的这种分别的心呢，是不会有的。那等到慢慢呢进入小学之后，那等到自己的知识呢，然后开始慢慢增长的时候呢，那通常在小学的时候，其实对于说，能力比自己强，或者说功课比自己好的同学呢，其实也并不太会升起嫉妒心。那比较容易的呢，就是比如说，好像比自己差的人呢，然后会升起一种轻慢心，然后跟自己差不多的呢，会升起一种比较心之外呢，那对于说较自己好的呢，会升起嫉妒心的呢，其实还比较不会发生。那什么时候会开始产生嫉妒心呢？就是当我们年纪越来越增长，然后所学越来越广博，知识越来越好的时候呢，那比如说已经进入了国中，或者说进入高中的时候，那渐渐的呢，那心中的嫉妒心呢就会越来越强烈。就是看到那些功课较自己好，或是比自己优秀的这些同学的时候呢，那我们的嫉妒心呢就会慢慢的升起。那所以我们可以知道说，在一开始什么都不了解的时候呢，反而就是我们跟其他人比较，然后产生这种慢心、比较心跟嫉妒心的机会呢，反而是比较少。那反而是呢，当自己的能力、知识越来越高的时候呢，那越来越容易升起这样子的轻慢心、比较心以及嫉妒心。那同样的呢，当我们从学校，无论是大学或者说博士班毕业之后呢，那进入社会之后，那如果说一开始呢，我们没有工作的时候，那其实这个时候呢，我们也并不太会升起一种就是对别人的这种轻慢心，因为其实自己也找不到工作。那那个时候呢，你其实是不会对有工作的人升起这些轻慢的心。但是呢，当等到自己找到好的工作，然后有了好的工作之后呢，我们慢慢就会看不起那种工作比自己还要差的人，然后跟自己差不多同等级的人呢，又会升起比较心。那比自己更好的人呢，然后又会升起嫉妒心。那其实呢，这是一般真实的状况。那其实自己也可以回想，就是自己在进入社会或在学习的时候呢，其实也是这个样子的。 ཨོ་དེ། ད་དེ་ནི་གཉིས་པ་མྱང་འདས་མྱུར་དུ་སྒྲུབ་དགོས་པ་ཟེར། ད་གཉིས་པ་མྱང་འདས་མྱུར་དུ་སྒྲུབ་དགོས་ཡ་ག་རེ་རེད་ཟེར་ན། མྱང་འདས་མྱུར་དུ་མ་འགྲོ་བ་ཡིན་ན་ཨ་ནི་འཁོར་བ་ལ་འཁོར་བསྡད་ཀྱི་རེད། འཁོར་བའི་གནས་ལ་འཁོར་ན་ཉེས་པ་དུ་མ་འབྱུང་བའི་གནས་ཆགས་ཀྱི་ཡོད་རེད། དེ་ཡིན་དུས་ད་མྱང་འདས་མྱུར་དུ་སྒྲུབ་དགོས་པ་དེ་ག་རེ་རེད་ཟེར་ན། རྩ་བ་དེ་ལ་ཡ། མགོའམ་གོས་ལ་གློ་བུར་མེ་ཤོར་ན། དེ་དག་ཕྱིར་ཟློག་བགྱིད་པ་བཏང་ནས་ཀྱང་། ཡ་མཚན་མེད་པར་བགྱིད་སླད་འབད་འཚལ་ཏེ། དེ་བས་ཆེས་མཆོག་དགོས་པ་གཞན་མ་མཆིས། འོ་ད་དེ། ད་དེ་ག་རེ་ཟེར་ན། མྱང་འདས་མྱུར་དུ་འགྲོ་དགོས་ཡ་ག་རེ་ཟེར་ན། ཨ་ནི་ག་རེ་ཟེར་ན། མྱང་འདས་མྱུར་དུ་འགྲོ་དགོས་ཡ་འགྲོ་དགོས་ཀྱི་འདུག་བསམ་པའི་གི་བསམ་བློ་དེ་ག་འདྲས་ཅིག་ཤུགས་བཏང་པ་དེ་ན། སོ་སོ་གི་གཟུགས་པོ་ལ་ཡ། ད་སོ་སོ་གི་ལུས་ལ་ཡ་མེ་ཤོར་བ། སོ་སོའི་གོས་ལ་མེ་ཤོར་བ། སོ་སོ་གི་མགོ་ལ་ཡ་མེ་འབར་བ། མེ་ཤོར་བ་ཡིན་ན། དེ་ནི་དཔེ་དེ་མ་ཐག་ཏུ་མེ་དེ་བསད་ཡ་དང་སོ་སོའི་གི་ལུས་དེ་ལུས་སྲོག་དེ་སྲུང་སྐྱོབ་བྱེད་ཡ་ལ་ཡ་འབད་བརྩོན་དེ་མ་ཐག་ཏུ་ཨ་ནི་བྱེད་ཀྱི་རེད་མ་གཏོགས། ཁོ་དེ་ཨ་ནི་སྐར་མ་ཁ་ཤས་རྗེས་ལ་བྱེད་དགོས་བསམ་པ་དང་སང་ཉིན་བྱེད་དགོས་གནངས་ཉིན་བྱེད་དགོས་བསམ་པའི་བསམ་བློ་དེ་ནི་སླེབས་ཀྱི་མ་རེད་བ། དེ་ཡིན་དུས་ཨ་ནི་ག་རེ་རེད་ཟེར་ན། གཅིག་གི་དམ་པའི་ཆོས་སྒྲུབ་ཡ་དང་འཁོར་བ་ལས་མྱུར་དུ་ཐར་ཡ་གི་ཆེད་དུ་ཨ་ནི་དགེ་སྡིག་སྤང་བླང་ལ་འཇུག་ཡ། ཨ་ནི་གཅིག་ལས་འབྲས་རེད། དཀོན་མཆོག་གསུམ་དང་བདེན་བཞི་ལ་སོགས་པ་དེ་དག་ཉམས་སུ་ལེན་ཡ་ལ་ཡ། ཨ་ནི་གཅིག་སོ་སོ་གི་ལུས་ལ་མེ་ཤོར་བ་ལྟ་བུ་གི་ཨ་ནི་གཅིག་གི་འཁོར་བ་འདི་ཉེས་པ་ཐམས་ཅད་ཀྱི་རྩ་བ་ཡིན་པ་ཤེས། དེ་ལས་དེ་མ་ཐག་ཏུ་གྲོལ་འདོད་ཀྱི་ཨ་ནི་བསམ་པ་ཤུགས་དྲག་པོ་སྐྱེ་དགོས། སྐྱེས་པའི་ཐོག་ནས་དེ་ལ་འབད་བརྩོན་བྱེད་དགོས་ཀྱི་རེད། དེ་གྲོལ་ཡ་ལ་འབད་བརྩོན་བསྐྱོན་ནས་དེ་མ་ཐག་ཏུ་མྱུར་བ་མྱུར་བར་བྱེད་དགོས་ཀྱི་རེད་ཟེར་བ་རེད། བྱས་ཙང་གནོད་པ་ཐམས་ཅད་ཀྱི་རྩ་བ་ཤེས་པ་རྣམས་ཀྱིས་དེ་དག་རེད་བ། ཨ་ནི་གཅིག་སོ་སོ་གི་ཨ་ནི་གཅིག་གང་སྔ་ཕྱིར་སྔར་སྡིག་པ་བྱས་པ་དེ་ལ་འགྱོད་སེམས་དང་ཨ་ནི་ཕྱིན་ཆད་ལ་ཡང་སྤང་བླང་ཚུལ་བཞིན་དུ་བྱེད་ཡ་ལ་སོགས་པ་དེ་དག་གི་ཨ་ནི་དགེ་སྡིག་སྤང་བླང་མ་ནོར་བ་བྱེད་ཡ་ལ་ཡང་དེ་མ་ཐག་ཏུ་མྱུར་བ་མྱུར་བ་བྱེད་དགོས་ཀྱི་རེད་ཟེར། འོ་ད་དེ་གསུངས་ཡོད་ས་རེད། བྱས་ཙང་ད་དེ་བྱས་ཙང་མགོའམ་གོས་ལ་མེ་གློ་བུར་མེ་ཤོར་ན། དེ་དག་ཕྱིར་ཟློག་བགྱི་བ་བཏང་ནས་ཀྱང་། འོ་དེ་དེ་མ་ཐག་ཏུ་བྱེད་ཀྱི་རེད་མ་གཏོགས་བཞག་གི་མ་རེད། དེ་ཡིན་དུས་ཡང་སྲིད་འཁོར་བ་སྐྱེ་བ་མི་ལེན་པའི་ཆེད་དུ། ལས་ཉོན་གྱི་འཁོར་བ་སྐྱེ་བ་མི་ལེན་པའི་ཆེད་དུ་ཨ་ནི་དེ་མ་ཐག་ཏུ་འཁོར་བ་ལས་གྲོལ་བ་ལ་འབད་བརྩོན་བྱེད་དགོས་ཀྱི་རེད། འོ་ད་འདི་གསུང་གི་ཡོད་ས་རེད། ནས་ཡང་དེ་བས་ཆེས་མཆོག་དགོས་པ་གཞན་མ་མཆིས། དེ་ལས་ལྷག་པའི་དགོས་པ་གཞན་གང་ཡང་ཡོད་མ་རེད། འོ་དེ་རེད། 那接下来呢，就提到说第二个科判，就是讲说需快速成就涅槃。那为什么需要快速成就涅槃呢？因为我们今天在第一个科判呢，了解到说，你只要投生在轮回里面呢，它就是多种损害或者说多种痛苦的根源。所以呢，你看到了解这一点之后呢，那你就想要快速的获得涅槃。那所以呢，这边看到第104个偈颂：投或衣上骤然火，放弃一切扑灭之，精勤趣入涅槃果，无余比此更重要。那这边呢，就以譬喻来说呢，就是当我们的头呢，或是身上的衣服呢，如果说突然着火的时候呢，那在这个时候，我们一定会不顾一切呢，立刻把这个身上或是头上的火呢给扑灭，而不会想说啊，这个着火了没有关系，我放一下，等一下再来扑灭它，或者说啊，这个也不是什么大不了的事情，我明天或是后天再来处理，并不会这个样子，而是只要头上或是衣服一着火的时候呢，我们一定会立刻的放下手头所有的一切事情呢，然后放弃所有的一切，然后立刻把这个头上或是衣服上的火呢给熄灭。所以这边就提到说，当我们看到轮回过失的时候呢，那你看到轮回它有这么多过失的时候，那我们内心呢就会立刻升起一种想要赶快超脱于轮回。那赶快超脱轮回呢，就要迅速的成就涅槃。那这个时候呢，我们就会对于说过去呢，因为知道说都是业和烦恼造成我们在轮回里面流转，那这个时候呢，内心呢就会对于说过去所造的恶业呢，升起一种忏悔的心。那升起这个忏悔的心之后呢，那接下来呢，就是我们对于善恶的取舍呢，会来得更为的明确，知道说我要舍恶取善，然后在善恶取舍方面呢，我们会更努力精进的去修持。那这边呢，就是提到说头或衣上骤燃火，放弃一切扑灭之。那以这边呢来比喻说呢，当我们了解了，就是上一个科判了解到轮回它是多种损害的根源，它是多种痛苦的一个容器的时候呢，那这个时候呢，我们就会精勤呢趣入于涅槃的果位，因为呢，我们知道说没有什么呢比这个还要来得更重要的，因为只要我不能够脱离轮回，不能够获得涅槃的话呢，那我还是要在里面感受这些痛苦，所以我为了能够离开这些痛苦呢，我要快速的呢趣入于涅槃的果位。 ད་ང་ཚོ་ལབ་ཀྱི་ང་ཚོ་འདི་ན་ནམ་རྒྱུན་བླ་མ་གོང་མ་དེ་ཚོ་གསུང་གི་ཡོད། མ་བྱུང་མ་བྱུང་ཟེར་ནས་ཉི་ཤུ། ལོ་20། བྱེད་དགོས་བྱེད་དགོས་བསམ་ནས་ལོ་20། མི་ཚེ་སྟོང་པ་ཟེར་བའི་རྣམ་ཐར་ཡིན། འོ་ད་དེ་གསུངས་པ་ནང་བཞིན་ཨ་ནི་ཅིག་ང་རང་ཚོ་གི་ཆོས་བྱེད་སྟངས་དམ་པའི་ཆོས་སྒྲུབ་སྟངས་དེ་ད་ལྟ་ག་འདྲ་རེད་ཟེར་ལབ་པ་ཡིན་ན་ཨ་ནི་ག་རེ་རེད་ཟེར་ན་ཨ་ནི་ད་ག་རེ་ཟེར། ག་ཟེར་ད། བྱེད་དགོས་བྱེད་དགོས་བསམ་ནས་ལོ་20། ད། མ་བྱུང་མ་བྱུང་ད་ད་ལྟ་བར་དུ་བྱུང་མ་སོང་ད་ད་ལྟ་བར་དུ་བྱུང་མ་སོང་ཟེར་ནས་ཨ་ནི་ལོ་20་ཕྱིན། ཨ་ནི་ད་བྱེད་དགོས་ཀྱི་འདུག་ད་དངོས་གནས་བྱེད་ཀྱི་ཡིན་ད་བྱེད་ཀྱི་ཡིན་ད་བསམ་བསམ་བསམ་ནས་ཨ་ནི་ལོ་20་ཕྱིན། ཨ་ནི་ག་ཚོད་ཕྱིན་ནས་ཨ་ནི་འགྲོ་བ་ལ་ག་དེ་ལ་ཡ་ཨ་ནི་ཁོ་དབང་པོ་ལྔ་གའི་གི་ཨ་ནི་ནུས་པ་དེ་ཉམས་ཚར་བའི་རྗེས་ལ་ཡ་ཨ་ནི་ཅིག་ཐོས་བསམ་སྒོམ་གསུམ་ལ་བརྩོན་ཐུབ་ཡ་དེ། ཨ་ནི་སྐལ་བ་ཆད་པ་རེད། དེ་ནས་དེ་དུས་ད་ཁོ་འགྲོ་རན་ཚར་རེད། དེ་དུས་ད་ཁོ་ཆོས་ལ་བརྩོན་དགོས་བསམ་ནས་བརྩོན་ཡག་གི་ལུས་ངག་ཡིད་གསུམ་གྱི་ནུས་པ་དེ་མ་ཚད་ཉམས་ཚར་བ་ཡིན་ཙང་བརྩོན་ཡག་གི་བརྩོན་གི་ད་བརྩོན་ཐུབ་མ་རེད་བ། འོ་ད་དེ་འདྲའི་གི་གསུང་ནམ་རྒྱུན་གསུང་གི་འདུག་བ། འོ་ད་དེ་དེ་ནང་ལ་ཀྱང་དེ་དང་འདྲ་བོ་ཆགས་ཀྱི་འདུག་བ། ད་ལྟ་གཞུང་འདི་དང་། 那这个呢，就如同说呢，过去有一位大德呢，他曾经说到说，就是我们往往呢在思维说了解了这些道理之后呢，就想说啊，我要开始，我之后呢，等我年纪大一点呢，再来做的时候呢，那这样去想的时候呢，就已经过了20年。那过了20年之后呢，就想说，那差不多应该可以开始做了。那就想说差不多应该可以开始做的时候呢，然后又这样子过了20年。那等到最后面你要去做的时候呢，才发现说其实你的年纪都已经大了。那你想要在闻思修上面精勤去做的时候呢，其实你的一生都已经空过，因为你光是在那边想的时候呢，就把你所有的时间呢都浪费掉了。那这边所讲的这个偈颂呢，就可以跟现在亲友书里面的这个偈颂呢，可以互相的呼应，就是告诉我们说，在于说我们对于说闻思修，或者说对于修学佛法上面呢，要精勤的努力，而不是一直想说，哦，我要去做，我要去做，或是我准备要去做，但是呢，准备或是想要去做，到最后呢，也是一事无成。 འོ་ད་གསུམ་པ་འདི་ད་ང་རང་ཚོ་རྒྱུ་ངོས་བཟུང་བ། ད་མྱང་འདས་སྒྲུབ་པ་ཡིན་ན་མྱང་འདས་སྒྲུབ་ཡ་ཡི་རྒྱུ་ཐབས། ད་ཐབས་ག་རེ་ཡིན་པ་དེ་ངོ་ཤེས་དགོས། བྱས་ན་ཐབས་ངོ་མ་ཤེས་ན་ཨ་ནི་ག་རེ་ང་རང་ཚོ་སྤྱོད་འཇུག་ནང་ལ་གསུངས་པ་ནང་བཞིན་བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་དང་འདྲ་ཟེར་དགོས་པ། བྱས་ཙང་སྡུག་བསྔལ་འདོད་ཀྱང་གཏི་མུག་པས་སྡུག་བསྔལ་དོར་འདོད་བློ་ཡོད་ཀྱང་ཨ་ནི་སྡུག་བསྔལ་རྒྱུ་ལ་མངོན་པར་རྒྱུག་བདེ་བ་འདོད་ཀྱང་གཏི་མུག་པས་རང་གི་བདེ་བ་དགྲ་དང་འདྲ་ཟེར། འོ་དེ་ནང་བཞིན་བྱས་བྱས། ཨ་ནི་ག་རེ་རེད་ཟེར་ན། ཐར་པ་སྒྲུབ་བྱེད་ཀྱི་ཐབས་ཨ་ནི་ཡ་ཨ་ནི་ངོ་མ་ཤེས་པ་ཡིན་ན་ཨ་ནི་དེ་ལ་བརྟེན་ནས་ཐར་པ་སྒྲུབ་ཚུལ་ཕྱིན་ཅི་མ་ལོག་པ་ཧ་གོ་གི་ཡོད། དཔེར་ན་ཕྱི་རོལ་པ་དེ་ཚོ་ཡིན་ན་ཐར་པ་ཁས་ལེན་གྱི་ཡོད་རེད་དེ། ཐར་པའི་སྒྲུབ་ཚུལ་གྱི་རྒྱུ་ཕྱིན་ཅི་མ་ལོག་པ་ཐབས་དེ་ངོས་ཤིག་ངོས་བཟུང་ཐུབ་ཀྱི་ཡོད་མ་རེད་བ། དེ་ཡིན་དུས་ཐར་པའི་རྒྱུ་སྒྲུབ་ཚུལ་ཕྱིན་ཅི་མ་ལོག་པ་དེ་ཨ་ནི་ངོས་བཟུང་དགོས་ཀྱི་རེད། འོ་ད་དེ་གསུངས་ཀྱི་ཡོད། བྱས་ཙང་གསུམ་པ་དེའི་རྒྱུ་ངོས་བཟུང་བ་ནི། ཚུལ་ཁྲིམས་དག་དང་ཤེས་རབ་བསམ་གཏན་གྱིས། མྱ་ངན་འདས་ཞི་དུལ་བ་དྲི་མེད་པས། གོ་འཕང་མི་རྒ་མི་འཆི་ཟད་མི་འཚེར། ས་ཆུ་མེ་རླུང་ཉི་ཟླ་བྲལ་ཐོབ་མཛོད། འོ་ད་དེ་གསུངས་ཀྱི་ཡོད། 那接下来呢，就提到说第三个科判就是任明彼之因，就是我们在前一个科判呢已经提到说，就是我想要快速成就涅槃。那你要成就涅槃的话呢，你就要了解说，那涅槃的因呢到底是什么，或者说涅槃的方便呢，就是我们知道说我们要获得涅槃的方法呢到底是什么。因为当我们如果说不知道透过什么方式呢能够证得涅槃的时候呢，那就会如同说像入行论里面所讲的，就是凡夫呢，他虽然说希望呢能够离开痛苦，但是他所做的一切呢，其实都是痛苦的因。那他虽然呢想要得到安乐，但是他所做的一切呢，都是毁掉乐因，那就如同说在消灭他的敌人一样。所以，当我们不了解就是涅槃它的因是什么的时候呢，那我们不知道该如何的下手，就如同说是外道一样。外道呢，他虽然是承许解脱，承许说能够获得解脱这件事情，但是他因为不晓得正确解脱的因的时候呢，所行的一切呢，他下了再多的功夫，然后做了再多的苦行，他还是没有办法获得真正的解脱。所以这个科判呢，最主要任明彼之因呢，就是告诉我们说，我们要透由什么的方式呢，才能够获得涅槃。那所以呢，这边看到第105个偈颂，就是以戒定慧趣涅槃，寂灭调柔无垢染，无有穷尽无老死，得离四大日月国。 འོ་དེ་རེད། ད་དེ་ནི་ད་ནོ་ཡ་ཚུལ་ཁྲིམས་དག་དང་ཤེས་རབ་བསམ་གཏན་གྱིས། མྱ་ངན་འདས་ཞི་དུལ་བ་དྲི་མེད་པས་ལབ་རེད་བ། ད་དེ་ག་རེ་ཟེར་བ་རེད་ཟེར་ན་མྱ་ངན་འདས་ལབ་རེད་བ། ད་དེ་གཙོ་བོ་ག་རེ་རེད་ཟེར་ན་ད་ལྷག་པའི་བསླབ་པ་གསུམ་རེད་བ། ཨ་ནི་ལྷག་པའི་བསླབ་པ་གསུམ། ལྷག་པའི་བསླབ་པ་ཚུལ་ཁྲིམས་ཀྱི་བསླབ་པ་དང་ལྷག་པའི་ཤེས་རབ་ཀྱི་བསླབ་པ་དང་ཨ་ནི་ལྷག་པ་བསམ་གཏན་གྱི་བསླབ་པ། འོ་ད་དེ་དེ་གི་ཐར་པ་སྒྲུབ་བྱེད་ཀྱི་ལམ་ཕྱིན་ཅི་མ་ལོག་པ། ཨ་ནི་ལྷག་པའི་བསླབ་པ་གསུམ་པོ་དེ་ཉིད་ཨ་ནི་ཉམས་སུ་བླངས་པ་ལ་བརྟེན་ནས་ཨ་ནི་ག་རེ་བྱེད་དགོས་ཀྱི་ཡོད་རེད་ཟེར་ན་ལྷག་པའི་ཚུལ་ཁྲིམས་ཀྱི་བསླབ་པ་དེ་གཞི་བཟུང་རེད་བ། ཨ་ནི་གཅིག་གི་འདིའི་སྟེང་དུ་ཨ་ནི་གཅིག་གི་ལྷག་པའི་ཏིང་ངེ་འཛིན་གྱི་བསླབ་པ་ཞི་གནས་དང་ལྷག་པའི་ཤེས་རབ་ཀྱི་བསླབ་པ་ལྷག་མཐོང་། འོ་ད་དེ་གཉིས་གཉིས་ཟུང་དུ་འབྲེལ་བའི་ཐོག་ནས་ཨ་ནི་ལྷག་བཅས་ལྷག་མེད་ཀྱི་མྱང་འདས། ཨ་ནི་མྱང་འདས་དེ་ལ་ཡ་ཨ་ནི་ལྷག་བཅས་ཀྱི་མྱང་འདས་དང་ལྷག་མེད་ཀྱི་མྱང་འདས་གཉིས། འོ་ད་དེ་གཉིས་གཉིས་ནང་ནས་དང་པོ་ལྷག་བཅས་མྱང་འདས་ཐོབ། དེའི་རྗེས་ལ་ཨ་ནི་ལྷག་མེད་མྱང་འདས་ཐོབ་ཀྱི་རེད། ཚུལ་ཁྲིམས་དག་དང་ཤེས་རབ་བསམ་དག་གིས། བསམ་གཏན་གྱིས་ཨ་ནི་མྱ་ངན་ཟེར་བ། འོ་ད་འདི་གསུང་གི་ཡོད་པ་རེད། འོ་མྱ་ངན་འདས། མྱ་ངན་འདས་ཟེར་ཡ་རེད། འོ་ཡ། 那这个偈颂呢，它其实最主要呢，就是告诉我们说，我们要如何呢才能够获得涅槃呢？那这边呢就提到说，以戒定慧趣涅槃。那这边所讲的戒定慧呢，就是我们刚刚所讲的增上三学，也就是增上戒学、增上定学以及增上慧学。那就提到说，一开始呢，我们要先透由增上戒学的修持呢，然后想办法呢，生起了所谓的奢摩他。那这边的奢摩他呢，所讲的就是增上的定学。那生起奢摩他之后呢，那就是生起了毗婆舍那，那就是所谓的增上慧学。那最主要呢，就是我们想要获得解脱的话呢，那就是透由就是增上的戒定慧三学呢，就是增上戒学、增上定学还有增上慧学这三者呢，然后让自己呢趣入于解脱。那在趣入解脱的时候呢，就是因为你透由前者就是戒定慧的修持之后，那我们可以生起了涅槃。那涅槃呢又分为两种，那就是有余涅槃跟无余涅槃。那在有余涅槃跟无余涅槃的时候呢，我们会先生起有余涅槃，那等到进入有余涅槃之后呢，那最后呢才会进入所谓的无余涅槃。那这边呢就是讲的解脱的一个修学的次第。 འོ་འདི་བྱས། ད་དེ་མྱ་ངན་འདས། ད་ཞི་ཟེར་གྱི་འདུག་བ། ཞི་ཟེར་དེ་ཞི་བ་དེ་ཨ་ནི་ག་རེ་རེད་ཟེར་ན། ཨ་ནི་སྤྱིར་བཏང་མྱང་འདས་ཟེར་ལ། མྱང་འདས་ཞེས་པ་འདི་མྱ་ངན་ལས་འདས་པ་ཟེར་ལ། སྤྱིར་བཏང་མྱང་འདས་ཟེར་དུས་ཚིག་བསྡུས་པ་རེད། ད་ཚིག་དེ་ཡར་རྒྱས་པར་བཀྲལ་བ་ཡིན་ན། ཚིག་མར་བཀྲལ་བ་ཡིན་ན་ཨ་ནི་ག་རེ་རེད། མྱ་ངན་ལས་འདས་པ། མྱ་ངན་ལས་འདས་པ་ཞེས་པའི་མྱ་ངན་འདི་ཉོན་མོངས་ལ་བྱ། ཉོན་མོངས་པའི་སྒྲིབ་པའམ་ཉོན་མོངས་གཏི་མུག་བདག་འཛིན། གང་ཟག་གི་བདག་འཛིན། ཆོས་ཀྱི་བདག་འཛིན། འོ་དེ་ལ་བདག་འཛིན་ལ་བྱ་ནས། དེ་ལས་དེ་སྤངས་པས་དེ་ལས་འདས་པ་ཞེས་པའི་འདས་པ་ཞེས་པ་དེ་དེ་ལས་གྲོལ་བའམ་དེ་སྤངས་པ་ལ་གོ་དགོས། བྱས་ཙང་མྱ་ངན་ལས་འདས་པ། བྱས་ཙང་མྱ་ངན་ལས་འདས་པ་སོགས་གྲོལ་བ་མྱ་ངན་ལས་འདས་པ་སོགས་མྱང་འདས། མྱ་ངན་ལས་ཟེར་མྱ་ངན་ཨ་ནི་ཉོན་མོངས་པའི་སྒྲིབ་པའམ་ཨ་ནི་ཉོན་མོངས་པ་ཨ་ནི་གང་ཟག་གི་བདག་འཛིན་ལ་སོགས་པ་དེ་དག་ལས་གྲོལ་བའི་གི་ཨ་ནི་དེ་དག་ལས་འདས་པ་ཞེས་པ་དེ་གྲོལ་བ་ལ་བྱ། སྤངས་པ་ལ་བྱ། གྲོལ་བའམ་སྤངས་པ་ལ་བྱ་ནི་ཨ་ནི་མྱ་ངན་ལས་དེ་ཉོན་མོངས་པ་སྤངས་པའི་གི་སྤངས་པ་འདི་གོ་དགོས། ད་ཉོན་མོངས་སྤངས་པའི་སྤངས་པ་དེ་ལ་ཡང་འགོག་བདེན་དེ་ལ་ཕར་ཕྱེ་བ་ཡིན་ན། མྱང་འདས་དེ་ལ་ཕྱེ་བ་ཡིན་ན་ལྷག་མེད་མྱང་འདས་གཅིག་དང་ལྷག་བཅས་མྱང་འདས་ཟེར་གཉིས་ཡོད་རེད་ཟེར་བ། བྱས་ཙང་མྱ་ངན་འདས་ཟེར་དེ་ལ་ཕར་དེ་བྱས། ད་ཞི་ཞེས་པ་འདི་གི་ག་རེ་རེད་ཟེར་ན། ལྷག་མེད་མྱང་འདས་དེ་གཙོ་བོ་བསྟན་གྱི་ཡོད་རེད། དང་པོ་ལྷག་མེད་མྱང་འདས་དང་ལྷག་བཅས་མྱང་འདས་གཉིས་ཀྱི་ནང་ནས། ལྷག་མེད་མྱང་འདས་དེ་ག་རེ་རེད་ཟེར་ན་ཞི་བ་རེད། ཞི་བ་ཞེས་པ་དེ་ཉོན་མོངས་པ་ལས་ཞི་བ་ཙམ་དུ་མ་ཟད་པའི་གི་ཟག་བཅས་ཀྱི་ཕུང་པོ་ལས་ཉོན་དབང་གིས་བྱུང་བའི་ཟག་བཅས་ཀྱི་ཕུང་པོ་དེ་དེ་ལས་གྲོལ་བ་རེད། དེ་ཡང་སྤངས་པ་རེད། ད་དོན་དག་ཏུ་བསྡུ་ན་སྡུག་བསྔལ་སྤངས་པ་མ་ཟད་སྡུག་བསྔལ་གྱི་ཕུང་པོ་དེ་ཡང་སྤངས་པ་རེད། སྡུག་བསྔལ་བདེན་པ་དེ་ཡང་སྤངས་པ་རེད། ལྷག་མེད་མྱང་འདས་ཐོབ་ཡོང་དུས་སྡུག་བསྔལ་ཟག་བཅས་ཉེ་བར་ལེན་པའི་ཕུང་པོ་དེ་ལས་ཨ་ནི་གྲོལ་བ་ཆགས་ཀྱི་ཡོད། བྱས་ཙང་དཔེར་ན་ལྷག་བཅས་མྱང་འདས་དང་ལྷག་མེད་མྱང་འདས་གཉིས་ཀྱི་ནང་ནས་ལྷག་བཅས་མྱང་འདས་དེ་དང་པོ་ཐོབ་ཀྱི་ཡོད། ལྷག་མེད་མྱང་འདས་དེ་གཉིས་པ་ཐོབ་ཀྱི་ཡོད། ལྷག་བཅས་མྱང་འདས་དང་པོ་ཐོབ་ཡ་དེ་ག་རེ་བྱས་ནས་ཐོབ་ཀྱི་ཡོད་རེད་ཟེར་ན། ལྷག་བཅས་མྱང་འདས་ཟེར་དུས་མྱ་ངན་ལས་འདས་པ་རེད། ཉོན་མོངས་པའི་མྱ་ངན་ལས་འདས་པ་རེད་དེ། ལྷག་བཅས་ཟེར་དུས་ལྷག་མ་དང་བཅས་པ་རེད། ག་རེ་ལྷག་མ་དང་བཅས་པ་རེད་ཟེར་ན། ཉོན་མོངས་པ་སྤངས་ན་ཡང་ཉོན་མོངས་པའི་ལྷག་མ་ལས་ཉོན་དབང་གིས་བྱུང་བའི་ཕུང་པོ་ལྷག་མ་དེ་ཁོ་ལ་ཡོད་རེད། དེ་འདྲའི་གང་ཟག་དེ་ལ་དེ་ཡིན་ཚུལ་ལྷག་བཅས་དེ་དང་བཅས་པ་རེད། དེ་ཡིན་དུས་ལྷག་བཅས་མྱང་འདས་སོང་། ལྷག་བཅས་མྱང་འདས་ཟེར་ལབ་དུས་མྱང་འདས་ཞེས་པ་དེ་གིས་ཉོན་མོངས་པ་སྤངས་ཚར་རེད། ཉོན་མོངས་པ་ལས་སྤངས་པ་ཅིག་ལྷག་བཅས་ཞེས་པ་དེ་གིས་ཉོན་མོངས་པ་སྤངས་ན་ཡང་ལས་ཉོན་དབང་གིས་བྱུང་བའི་ཕུང་པོ་དེ་སྤངས་ཡོད་མ་རེད། ལས་ཉོན་དབང་གིས་བྱུང་བའི་ཕུང་པོ་དང་བཅས་པ་རེད། དེ་དུས་ལྷག་བཅས་མྱང་འདས། ལྷག་མེད་མྱང་འདས་ཟེར་ཡ་དེ་ཉོན་མོངས་པ་སྤངས་པ་མ་ཟད་ལས་ཉོན་དབང་གིས་བྱུང་བའི་ཕུང་པོ་ལྷག་མ་དེ་ཡང་ཁོ་ལ་ཡོད་མ་རེད། དེ་ཚོ་ལྷག་མེད་མྱང་འདས། འོ་དེ་ཡིན་དུས་དང་པོ་དེ་ཞི། མྱ་ངན་འདས་ཞི། ཞི་ཞེས་པ་ཞི་བ་དེ་ལྷག་མེད་མྱང་འདས་གོ། འོ་དེ་ལྟ་བུའི་ལྷག་མེད་མྱང་འདས་དང་ཨ་ནི་མྱང་འདས་དེ་ཟག་བཅས་ཀྱི་ཕུང་པོ་ལྷག་མ་དང་བཅས་པ་རེད། ཨ་ནི་མྱང་འདས་གཉིས་ཀ་ཉོན་མོངས་པ་ཨ་ནི་རྙོག་པ་དང་བྲལ་བ་རེད། ཉོན་མོངས་པ་དང་བྲལ་བ་རེད། ཉོན་མོངས་པ་སྤངས་ཚར། དེ་ཡིན་དུས་དེ་འདྲའི་གི་ཉོན་མོངས་པ་པའི་སྤངས་པ་གཅིག་ལ་ཡང་མྱང་འདས་ཟེར་ནས་ངོས་འཛིན་བྱེད་དགོས་པ་རེད། འོ་ད་དེ་གསུངས་ཡོད། མྱ་ངན་འདས་ཞི། དུ་བ་དྲི་མེད་པས་ཟེར། འོ་དེ། 那接下来呢，就提到说，就是我们透由增上的戒定慧呢，然后趣入涅槃。那所谓的涅槃是什么呢？就提到说，寂灭调柔无垢染。那这边呢，我们就想要说，就是透由戒定慧的修学之后呢，然后能够获得所谓的灭谛。那灭谛呢，就是讲到说，就是他脱离了所有的烦恼的缘故，就是脱离烦恼之后呢，他可以得到一个灭谛。那在藏文里面呢，就是所谓的涅槃呢，他所讲的呢，就是提到说， མྱ་ངན་ལས་འདས་པ། 那以中文字面直接来翻译的话呢，就是熄灭了，就是从痛苦里面脱离出来，或是熄灭的缘故。就是第一个呢，娘带，就是娘带，它的藏文呢，它叫做，藏文叫做娘带，就是涅槃的意思。那娘的意思呢，就是 མྱ་ངན། 那 མྱ་ངན 呢，它提到的就是说种种的苦。那这边的苦指的是什么呢？那就只要说像是人我执和法我执这种。那这个 མྱ་ངན 这个苦呢，就是从人我执跟法我执呢，然后让它变成过去。变成过去的意思就是说，你已经从人我执和法我执中脱离出来，或是你已经熄灭了人我执跟法我执呢，那你所得到的这个东西呢，就叫做涅槃。那所以涅槃呢，又分为两个。我们在讲说涅槃的时候呢，也就是所谓的灭谛。涅槃它就是所谓的灭谛。那灭谛呢，它又分为两种。那这两种是哪两种呢？就是刚刚讲到的，就是它又分为有余涅槃跟无余涅槃这两者。那这边讲的第一个涅槃呢，它具备什么样的？就是寂灭调柔无垢染。那寂灭呢？寂灭这两个字，它主要讲的是无余涅槃。为什么是无余涅槃呢？就是涅槃，我们刚刚讲的第一个，它一定是除了说止息了烦恼之后呢，那你获得了涅槃。那为什么它叫做无余涅槃呢？它就是不仅仅是你已经将烦恼所止息了，就你不仅仅是止息了烦恼，而且你连这个有漏的这个蕴体呢，有漏由业和烦恼所产生的这个有漏的这个苦蕴的这个蕴体呢，它也消失的缘故，所以呢，它没有任何一点的剩余的缘故，所以叫做无余涅槃。所以这边也就是寂灭呢，它最主要讲的就是无余涅槃，因为它连这个蕴体呢都已经不存在的缘故。那调柔呢？调柔所讲的就是有余涅槃，就是你已经调伏了烦恼，所以叫做调柔。那为什么叫做有余呢？就是虽然说一开始你在证得涅槃的时候，刚刚讲说一定是先证得有余涅槃才会有无余涅槃，就是一开始你证得有余涅槃的时候呢，就是你已将所有的烦恼障已经断除，一切的烦恼你都已经去除了。但是为什么叫做有余呢？虽然说你的烦恼已经断除了，但是呢，过去因为业和烦恼所产生的这个有漏的蕴体还在的缘故呢，还剩下来的缘故，所以它叫做有余。所以呢，第一个寂灭呢是提到说无余涅槃，那第二个呢，调柔提到是有余涅槃，那无垢染就提到说前面两个，无论说你是有余涅槃或是无余涅槃呢，它都是清净没有垢染的。为什么是没有垢染的呢？因为它的烦恼都已经净除的缘故，所以皆是无垢染。 འོ་ལགས། ད་དེ་ནས་མྱ་ངན་འདས་ཞི་བསྡུ་བ། དྲི་མ་མེད་པ་ཟེར། དྲི་མེད་པ་ཟེར། དྲི་མ་མེད་པ་དེ་ཉོན་མོངས་པའི་དྲི་མ་མེད་པ་ལ་བྱ་དགོས་རེད་བ། བྱས་ཙང་དེ་འདྲའི་ཉོན་མོངས་པའི་དྲི་མ་མེད་པ། ཉོན་མོངས་པ་སྤངས་པ་ཡིན་ཙང་ཨ་ནི་ཁོ་ག་རེ་རེད་ཟེར་ན་ངོ་བོ་བཞིན་དུ་འགྱུར་བ་མེད་པ། ཨ་ནི་ཡང་བསྐྱར་ཨ་ནི་སྤངས་པ་དེ་ལ་ཉོན་མོངས་སླར་ཡང་ཟད་པ་མེད་པ། ཁོ་ཟད་ཚར་བའི་རྗེས་ལ་མྱང་འདས་ཀྱི་ཐོབ་ན་ཡང་བསྐྱར་སྤང་བྱ་དེ་ལ་ཡང་བསྐྱར་སླར་ཡང་ཟད་པ་ཟེར་གྱི་ཡོད་མ་རེད། དེ་འདྲའི་གི་ཐར་པའི་གོ་འཕང་དེ་འདྲའི་ཅིག་ལ་ཡང་མྱང་འདས་ཟེར་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད། ད་ཕྱི་རོལ་པའི་གི་ག་རེ་བྱེད་དགོས་རེད་ཟེར་ན། མྱང་འདས་ཟེར་མཁན་དེ་ཕྱི་རོལ་པའི་གི་ཐར་པ་ཟེར་ཡ་དང་མྱང་འདས་ཟེར་མཁན་ཅིག་དེ་སྐབས་འགའ་རེ་ཕྱི་རོལ་པ་འགའ་ཞིག་གིས་ཨ་ནི་དབྱིབས་དང་ཁ་དོག་གི་ཨ་ནི་གཟུགས་དང་འོ་ད་དེ་འདྲའི་གི་ཨ་ནི་འབྱུང་བ་བཞི་ལ་སོགས་པ་འོ་ད་དེ་འདྲའི་གི་ངོ་བོ་ཁས་ལེན་གྱི་ཡོད་རེད། ཐར་པ་ཟེར་ཡ་དང་ཨ་ནི་སངས་ད་དེ་འདྲའི་ཡོད་རེད་བ། ད་རང་ལུགས་ལ་ཡ་ཁོ་དབྱིབས་དང་ཁ་དོག་གི་གཟུགས་སུ་ཡོད་མ་རེད། ཨ་ནི་སླར་ཡང་ཟད་པའི་སྤང་བྱ་དེ་ལས་ཟད་པའི་ཟད་པ་ངོ་བོ་གཞན་དུ་འགྱུར་ཡ་དེ་འདྲ་ཡོད་མ་རེད། ཨ་ནི་ངོ་བོ་གཞན་དུ་འགྱུར་ཡ་མེད་པའི་གི་ད་རྟག་པའི་རང་བཞིན་འོ་ད་དེ་འདྲའི་གི་ཉོན་མོངས་ཅིག་ཁས་ལེན་དགོས་རེད། ད་ས་ཆུ་མེ་རླུང་ཉི་ཟླ་འབྲེལ་ཐོབ་མཛོད་ཟེར་དུས་ཕྱི་རོལ་པ་དེ་ཚོ་གིས་ཐར་པ་ཟེར་མཁན་དེ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་རེད་ཟེར་ན། འབྱུང་བ་བཞི་ལ་སྐྱབས་བཅོལ་ནས། ད་འབྱུང་བ་བཞི་དེ་སྐྱབས་གནས་དཀོན་མཆོག་ད་དཀོན་མཆོག་བསླུ་བ་མེད་པ་རེད། ཁ་ཤས་ས་ལ་སྐྱབས་སུ་འགྲོ་བ། ཁ་ཤས་མེ་ལ་སྐྱབས་སུ་འགྲོ་བ་དེ་འདྲ་ཡོང་གི་འདུག་བ། ཨ་ནི་ཁ་ཤས་ཉི་མ་དང་ཟླ་བ་ལ་སོགས་པ་ལ་ཡང་ད་དེ་དཔེ་ཉི་མ་གི་གོ་འཕང་དེ་ཐོབ་ན། ཐར་པའི་གོ་འཕང་དེ་ཐོབ་ན་བསམ་པའི་ད་ཉི་མ་དེ་དཔེ་སངས་རྒྱས་དཀོན་མཆོག་དངོས་རེད་བསམ་པའི་གི་དཀོན་མཆོག་ད་དཔེ་དེ་འདྲའི་དཀོན་མཆོག་དངོས་རེད་བསམ་པའི་གི་དེ་འདྲའི་ལ་སྐྱབས་སུ་འགྲོ་བ་ཡོང་གི་འདུག་བ། འོ་ད་དེ་འདྲ་ཡིན་དུས་འབྱུང་བ་བཞི་དང་ཉི་ཟླ་ལ་སོགས་པ་དེ་དག་ལ་ཡང་ཨ་ནི་གཅིག་གི་མཐར་ཐུག་གི་ཐར་པ་ལ་ཡང་ངོས་འཛིན་བྱེད་བྱེད་ཀྱི་ཡོད་རེད། ད་རང་ལུགས་དེ་ལྟ་བུ་དེ་འདྲ་མ་རེད། ད་འདི་ཡི་གཙོ་བོ་ག་རེ་ཟེར་ན། ཕྱི་རོལ་པའི་གི་ཐར་པ་ཟེར་མཁན་དེ་གཟུགས་ཅན་ཅིག་ལ་ཁས་ལེན་གྱི་ཡོད་རེད། ད་རང་ལུགས་ཨ་ནི་ཐར་པ་ཟེར་མཁན་དེ་གཟུགས་ཅན་ཅིག་ལ་ངོ་བོ་ཁས་ལེན་གྱི་ཡོད་མ་རེད། འགྱུར་བ་མེད་པའི་གི་རྟག་པ། སྤང་བྱ་ཟད་པར་སྤངས་པའི་སྤང་བྱ་ཨ་ནི་ཉོན་མོངས་པ་ཡིན་ན་ཉོན་མོངས་པ་ཟད་པར་སྤངས་པའི་གི་སྤངས་པ་དེ་ལ་ཡང་མྱང་འདས་ཟེར། ཐར་པ་ཟེར། འོ་ད་དེ་རྒྱུ་ལས་ཉོན་གཉིས་ལས་ཐར་པའི་གི་ཨ་ནི་ཐར་པ། འོ་དེ་འདྲས་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད་རེད་ཟེར། འོ་ད་འདི་གི་གཙོ་བོ་ག་རེ་ཟེར་ན། ཕྱི་རོལ་པ་དང་ནང་པ་གཉིས་ཀྱི་ཐར་པའི་ངོ་བོ་མི་འདྲ་བའི་ཁྱད་པར། གཅིག་གིས་རྟག་པ་ཁས་ལེན་གྱི་ཡོད་རེད། གཅིག་གིས་མི་རྟག་པ་ཁས་ལེན་གྱི་ཡོད་རེད་ཟེར། འོ་ད་དེ་འདྲས་ཅིག་གི་སྡོམ་རྒྱག་ན་དེ་འདྲས་ཅིག་གི་བསྟན་གྱི་ཡོད་ས་རེད། ད་དེ་ནས་དུས་ཚོད་ཅིག་ཟིན་སོང་། ད་དཔེ་ཆ་དེ་བཞག་པ། 那接下来呢，就提到说刚刚所讲的寂灭调柔无垢染呢，那这边讲的无垢呢，指的就是它没有烦恼障的这种垢染，并不是所知障，所以呢是没有烦恼障的垢染。那无有穷尽，无老死，那就提到说，就是当你获得了这个涅槃之后呢，它不会一而再再产生其他的垢染，它不会再沾染其他垢染，因为你既已断除的缘故，所以它也不会再沾染这些习气。无有穷尽，无老死，然后得离四大日月果。那这边为什么会特别提到说得离四大日月果呢？那这边最主要讲的呢，就是提到说，其实是内道跟外道，就是对于说涅槃的看法呢，虽然说二者呢都承许有涅槃，但是呢，无有穷尽，无老死呢，指的是内道的，就是佛教徒所讲的涅槃呢，它是一个常法，就是你是断除烦恼之后所获得的这个离系果，你已经断除一切所断除这些烦恼所得的离系的这个果呢，它是一个常法，它是不会再有任何的转变的。但是呢，以外道来说，他虽然说承许涅槃，但是他的涅槃呢，对他们来说，有的人承许说涅槃呢，它是色法，它是有颜色、有形状的，或者说有些呢，他会提到说，比如说他们会这边讲的四大，就提到说地水火风四大。那我们知道说有一些外道徒呢，他就是会去拜火神或是水神等等呢，因为他觉得说这些呢是他的归处，他把火神跟水神等等呢看得跟三宝一样重要，觉得说这些可以当为他们的依怙，帮助他们脱离解脱的。所以呢，他就说得离四大，就是去除这些外道所讲的，就是拜这些地水火风等这些，或者说日月。那这边就像有一些就以日月呢作为自己的归依处，把日神跟月神呢看得跟佛一样，然后就是皈依，相信说这些呢可以帮助他们获得解脱。所以这两句，这后两句呢，主要就是在明辨内外道呢对于说涅槃的差异。就是内道呢，它承许说是涅槃呢，它是一个常法，而且它是不会有任何的转变。但是对外道徒来说呢，他觉得说涅槃呢是一个无常法，有的时候呢可能是形状，那乃至于呢它是像我补特伽罗一样呢，就是各种各形状所产生。那这就是提到说内外道对于说涅槃呢判别的不同。那今天因为时间的关系呢，所以我们就讲到这个偈颂。 ད་ད་ལྟ་འདིའི་སྐབས་སུ་ག་རེ་ཟེར་ན་གཅིག་ག་རེ་བསྟན་གྱི་འདུག་ཟེར་ན། ཐར་པ་ཡང་ཐར་པ་ཐོབ་བྱེད་ཀྱི་རྒྱུ་དེ་ཡང་ཕྱི་རོལ་པ་དང་ནང་པ་གཉིས་ཁ་ཁ་རེད་ཤག་ག་རེ་ཟེར་ན་ཕྱི་ནང་པའི་གི་ཨ་ནི་འགྲོ་བ་རིགས་དྲུག་གི་སྐྱེ་གནས་བཟང་ངན་ག་འདྲ་ཅིག་ལ་སྐྱེས་པ་ཡིན་ན་ཡང་ཐར་པ་ཐོབ་བྱེད་ཀྱི་རྒྱུ་ལས་ཉོན་གཉིས་དེ་མ་སྤངས་ན་ཨ་ནི་ཐར་པའི་གི་ད་འཁོར་བ་འཁོར་བྱེད་ཀྱི་རྒྱུ་ཟེར་དགོས་རེད། ད་འཁོར་བ་འཁོར་བྱེད་ཀྱི་རྒྱུ་ལས་ཉོན་གཉིས་དེ་མ་སྤངས་ན་ཨ་ནི་དེ་ལ་བརྟེན་ནས་ཨ་ནི་ཐར་པ་དེ་ཐོབ་ཐུབ་ཀྱི་མ་རེད། བྱས་ཙང་འཁོར་བ་ཐར་པ་ཐོབ་པ་ལ་ཐར་པའི་རྒྱུ་ལས་ཉོན་གཉིས་དེ་སྤང་དགོས་ཀྱི་རེད་ཟེར་བྱས་རྗེས་ཨ་ནི་ཐར་པའི་གི་རྒྱུ་ཕྱི་རོལ་པ་དང་ནང་པ་གཉིས་འདྲ་གི་མ་རེད། དེ་ལ་བརྟེན་ནས་ཐོབ་པའི་གི་ཐར་པ་ཟེར་ཡ་དེ་འབྲས་བུ་ཐར་པ་དེ་ཡང་ཨ་ནི་ཕྱི་རོལ་པ་དང་ནང་པ་འདྲ་གི་མ་རེད། ཕྱི་རོལ་པ་ཡིན་ན་ཨ་ནི་མི་རྟག་པའི་རང་བཞིན་དེ་འདྲའི་གི་གཟུགས་དང་དབྱིབས་དང་ཁ་དོག་དང་ཨ་ནི་འབྱུང་བ་བཞི་དང་དེ་འདྲའི་ཉི་མ་དང་ཟླ་བ་ལ་སོགས་པ་དེ་འདྲའི་གི་མི་རྟག་པའི་རང་བཞིན་ཅིག་ལ་ངོས་འཛིན་བྱེད་ཀྱི་རེད། ཨ་ནི་ནང་པའི་གི་ཨ་ནི་དེ་ལ་ཡང་ཨ་ནི་ཁོ་འགྱུར་བ་མེད་པའི་རྟག་པའི་རང་བཞིན་ཅིག་ལ་ངོས་འཛིན་བྱེད་ཀྱི་རེད་ཟེར་དུས་ཁོ། ཐར་པ་དང་ཐར་པའི་རྒྱུ་གཉིས་ཀ་རྒྱུ་འབྲས་གཉིས་ཀ་ལ་ཡང་ཨ་ནི་མི་འདྲ་བའི་ཕྱི་ནང་གཉིས་ཀྱི་ཁྱད་པར་ཨ་ནི་ལྟ་བའི་སྒོ་ནས་ཕྱེ་སྟངས་དེ་འདིའི་སྒོ་ནས་ཕྱེ་གི་འདུག་ནམ་རྒྱུན་ལྟ་བའི་སྒོ་ནས་ཕྱེ་སྟངས་དེ་ལྟ་བ་བཀའ་རྟགས་ཕྱག་རྒྱ་བཞི་བཞག་གི་ཡོད་པ། ད་འདི་ལ་སྦྱར་བ་ཡིན་ན་ཡང་ང་རང་ཚོ་གི་ད་ལྟ་འདི་ཡི་ཐོག་ནས་ཐར་པའི་གི་རྒྱུ་སྒྲུབ་སྟངས་ཀྱི་སྐོར་ནས་ཡང་ཨ་ནི་ཕྱི་ནང་གཉིས་ཀྱི་ཁྱད་པར་ཅིག་ཤུགས་ལ་གོ་ཡ་དེ་འདྲ་ཅིག་གོ་ཆོག་གི་འདུག་བ། འོ་ད་དེ་འདྲ་ཅིག་ཆོག་ས་རེད། འོ་ད་དེ་འདྲ་ཅིག་བྱས། ད་དེ་ནས་འོ་ལགས་སོ། ད་དེ་བྱས། 那这边呢，就提到说，其实它不仅仅呢是果上面呢，对于涅槃的果上面呢是有差异的，那乃至于在因上面呢也是有差异的。因为就佛教徒来说呢，就是你要获得涅槃的话呢，那你对于说，让我们一而再、再而三里面轮回里面流转的这个因呢，业和烦恼二者呢，你是一定要断除的。因为如果你说因业和烦恼，你如果不去断除的话，你是永远不可能获得断除业和烦恼所获得的离系果，也就是涅槃这个东西。但是外道徒他并不是做这样子的程序，他并不觉得说你要获得涅槃的时候呢，你要先断掉所谓的业和烦恼，那这是在因上面的不同。那在果位上的不同呢，就是提到说，当你断除业和烦恼之后呢，所获得离系果，以佛教徒来说呢，它是一个常法，它是不会变换，然后呢，不会有任何的改变的。那但是对于外道徒来说呢，他们认为他们所获得的涅槃呢，它有可能呢会是有颜色、有形状，然后或是有四大，或像是日月等等的这种无常的这种形状而产生。所以无论是在因上面或是果上面呢，对于说内道跟外道呢，对于涅槃的判法呢，都是不一样的。那通常呢，有一种方式是说从见解方面呢，去了解说涅槃。那这个时候就是提到说，像是关于四法印的部分。那这边呢，最主要就是这个偈颂呢，它主要是告诉我们说，涅槃呢，它是什么东西。那除了讲涅槃是什么之外呢，又做了一个佛教徒跟外道徒呢，对于涅槃看法不同呢，做一个阐释。 ཨོ་ལགས་སོ། ད་དེ་རིང་གི་འདི་ཆོས་ཉན་བཤད་བྱེད་པའི་དགེ་བའི་རྩ་བ་འདི་གིས་ཨ་ནི་སྤྱིར་སངས་རྒྱས་ཀྱི་བསྟན་པ་རྒྱས་པ་དང་ཨ་ནི་ཡང་སྒོས་སུ་ཁམས་གསུམ་འགྲོ་བའི་བླ་མ་ཤཱཀྱ་བ་ཙོང་ཁ་པ་ཆེན་པོས་གཙོས་པའི་ཨ་ནི་བསྟན་པའི་གི་གཙོས་པའི་རིས་སུ་མ་ཆད་པའི་སངས་རྒྱས་ཀྱི་བསྟན་པ་རྣམས་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། ཨ་ནི་བསྟན་པ་བསྟན་འཛིན་ཀུན་གྱི་གཙུག་རྒྱན་འདི་ཕྱི་གཉིས་ཀྱི་སྐྱབས་གནས་ཨ་ནི་སྤྱི་ནོར་གོང་ས་སྐྱབས་མགོན་ཆེན་པོ་མཆོག་གིས་གཙོས་པའི་ཨ་ནི་གཅིག་རང་རང་གི་ཆོས་འབྲེལ་མངོན་རྟོགས་ཀྱི་བླ་མ་གང་ཡོད་པ་དེ་དག་ཐམས་ཅད་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པ་དང་། ད་ག་ནང་བཞིན་ཨ་ནི་གཅིག་གི་ཨོ་ལགས་སོ། ཨ་ནི་གཅིག་གྲུབ་པ་དང་། ཨ་ནི་གཅིག་ནང་པའི་ཡུལ་གྲུ་ཀུན་ཏུ་ཆོས་བརྒྱུད་ཀྱི་བསྟན་པ་འཛིན་པའི་བསྟན་འཛིན་གྱི་ཡང་སྐྱེས་བུ་དམ་པ་ལ་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་ཅིང་ཐུགས་བཞེད་ལྷུན་གྱིས་གྲུབ་པ། ད་ག་ནང་བཞིན་གཅིག་གི་ད་ནང་པའི་ཡུལ་གྲུ་ཀུན་ཏུ་ཨ་ནི་གཅིག་གི་ཡང་དགེ་འདུན་གྱི་སྡེ་རྣམས་ཨ་ནི་ཕྱོགས་ཨ་ནི་ཐུགས་མཐུན་ཁྲིམས་གཙང་ལམ་བསླབ་པ་གསུམ་གྱི་ཉམས་ལེན་ལུང་སྡེ་སྣོད་གསུམ་གྱི་ཨ་ནི་འཆད་ཉན་ལ་ཡར་ངོའི་ཟླ་བ་བཞིན་དུ་འཕེལ་ཡག་དང་། ཨ་ནི་ད་ག་ནང་བཞིན་ཡང་ཨ་ནི་གཅིག་ཨ་ནི་འཛམ་བུ་གླིང་གི་བྱ་བ་བཟང་པོ་སྒྲུབ་བསྡད་མཁན་གྱི་རླབས་ཆེན་གྱི་སྐྱེས་བུ་ཨ་ནི་གཅིག་ནང་པ་ཡིན་པ་དང་ནང་པ་མ་ཡིན་པ། ཆོས་ཁས་ལེན་པ་དང་ཆོས་ཁས་མི་ལེན་པ། འོ་ད་དེ་དག་ཐམས་ཅད་ཨ་ནི་སྐྱེས་བུ་བསམ་གྱིས་མི་ཁྱབ་པ་གང་ཟག་དེ་དག་ཐམས་ཅད་ལ་ཨ་ནི་ཚེ་རིང་པོ་ཡོང་ཡག་སྐུ་ཚེ་རིང་པོ་ཡོང་ཡག་ཨ་ནི་བསམ་དོན་ཆོས་བཞིན་དུ་འགྲུབ་ཡག་འོ་ད་དེ་དག་གི་ཨ་ནི་བྱ་བ་ཐམས་ཅད་ཡིད་བསམ་དུ་འགྲུབ་ཡག་དང་། ཨ་ནི་གཅིག་ད་ཁྱེད་རང་ཚོ་ཨ་ནི་ག་རེ་ཡོད་ཟེར་ན་ཐེ་ཝན་ལ་བཞུགས་ཡོད་རེད། ང་ནི་ད་ལྟ་རྒྱ་གར་ལ་བསྡད་ཡོད་རེད། དེ་ཡིན་དུས་རྒྱ་གར་དང་ཐེ་ཝན་གྱིས་གཙོས་པའི་ཨ་ནི་འཛམ་གླིང་ཡུལ་གྲུ་ཀུན་ཏུ་ཨ་ནི་གཅིག་གི་ནད་མུག་འཁྲུག་རྩོད་འབྱུང་བཞིའི་གནོད་པ་དམག་འཁྲུག་མུ་གེ་ འོ་དེ་ག་ནང་བཞིན་བསམ་པ་ངན་པ་དང་སྦྱོར་བ་རྩུབ་པ་ཐམས་ཅད་ཞི་ནས་དེ་དག་གི་རྒྱུད་ལ་བསམ་པ་བཟང་པོ་བྱང་ཆུབ་ཀྱི་སེམས་ཉིད་དུ་སྐྱེ་ཡ་དང་། མདོར་ན་སྔོན་གྱི་དགེ་རྩ་གང་བསགས་པ་ཐམས་ཅད་ཨ་ནི་མ་གྱུར་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཐོབ་པའི་རྒྱུ་དུ་འགྲོ་བར་ཤོག་ཅེས་བྱས་ཨ་ནི་བསྔོ་བ་སྒོམ་ཡ་ཡིན་ཟེར་བྱས། 那将我们今天闻法的功德呢，回向就是佛陀的圣教能够久住，那特别是三界法王宗喀巴大师的圣教呢能够广传。那向尊者以及自己的根本上师呢，所有的传承祖师呢，都能够法体安康，长久住世。那也希望说他们的心愿呢都能够快速的成办。那除此之外呢，就是希望说一切的持教善知识呢，他们也能够法体安康，长久住世。那他们心愿也能够成办。那所有一切持教的僧团呢，他们的闻思修等等的修学呢，都能够如日轮般呢不断的增长。那同样对社会有贡献的这些人呢，那无论说他是有宗教信仰或是没有宗教信仰，那有宗教信仰里面呢，无论说他是佛教徒或是非佛教徒呢，那希望这些人呢，他们都能够长寿无病，那他们的所愿呢也能够快速成办。那各位所在的地方，台湾以及我所在的印度等一切所有的国土呢，希望都能够远离一切的战争以及说疾疫。那所有的国土呢都能够安乐。那有恶心的这些人呢，他们心怀的恶心能够快速的熄灭，能够快速的升起菩提心。那总之呢，将所有一切的善根呢回向给一切的有情，希望所有的有情呢都能够快速的成就佛果位，然后以此来做回向。མ་ཡིན་ཞིག་ད་དེ་འདྲའི་ཞིག་བྱས། འཇམ་དཔལ་དཔའ་བོས་ཇི་ལྟར་མཁྱེན་པ་དང་། ཀུན་ཏུ་བཟང་པོ་དེ་ཡང་དེ་བཞིན། དེ་དག་ཀུན་གྱི་རྗེས་སུ་བདག་སློབ་ཅིང་། དགེ་བ་འདི་དག་ཐམས་ཅད་རབ་ཏུ་བསྔོ། གསན་གྱི་འདུག་གས། དུས་གསུམ་གཤེགས་པའི་རྒྱལ་བ་ཐམས་ཅད་ཀྱིས། བསྔོ་བ་གང་ལ་མཆོག་ཏུ་བསྔགས་པ། བདག་གི་དགེ་བའི་རྩ་བ་འདི་ཀུན་ཀྱང་། བཟང་པོ་སྤྱོད་ཕྱིར་རབ་ཏུ་བསྔོ་བར་བགྱི། ཕྱག་འཚལ་བ་དང་མཆོད་ཅིང་བཤགས་པ་དང་། རྗེས་སུ་ཡི་རང་བསྐུལ་ཞིང་གསོལ། དགེ་བ་ཅུང་ཟད་བདག་གིས་ཅི་བསགས་པ། ཐམས་ཅད་རྫོགས་པའི་བྱང་ཆུབ་ཆེན་པོར་བསྔོ། གངས་རི་ར་བས་བསྐོར་བའི་ཞིང་ན། བདེ་བ་མ་ལུས་འབྱུང་བའི་གནས། སྤྱན་རས་གཟིགས་དབང་བསྟན་འཛིན་རྒྱ་མཚོ། ཞབས་པད་སྲིད་མཐའི་བར་དུ་བརྟན་གྱུར་ཅིག། ཉི་མའི་གཉེན་གྱི་མདོ་སྔགས་བསྟན་པའི་སྲོལ། སེམས་བསྐྱེད་དགེ་འདུན་འདུས་པའི་ཚུལ། ཡེ་ཤེས་སྒྲིབ་བྲལ་ཕྲིན་ལས་ཕུན་སུམ་ཚོགས། སྐྱེ་དགུའི་འདྲེན་པ་མཆོག་ཉིད་ཞབས་བརྟན་ཤོག། རྗེ་བཙུན་བླ་མ་སྐུ་ཚེ། རྣམ་དཀར་ཕྲིན་ལས་ཕྱོགས་བཅུར་རྒྱས་པ་དང་། བློ་བཟང་བསྟན་པའི་སྒྲོན་མེ། འགྲོ་བའི་མུན་སེལ་རྟག་ཏུ་གནས་གྱུར་ཅིག། མདོར་ན་བཤེས་གཉེན་དམ་པ་རྙེད་ཅིང་། ཐོས་པའི་གོམ་པ་རྙེད་པའི་མང་ཐོས་ཀྱིས། སྒྲུབ་པའི་བྱ་བ་ལེགས་པར་མཐར་ཕྱིན། རྒྱལ་བའི་བསྟན་པ་ཕྱོགས་བཅུར་རྒྱས་བྱེད་ཤོག། ཕ་མ་སེམས་ཅན་ཐམས་ཅད་བདེ་དང་ལྡན་གྱུར་ཅིག། ངན་འགྲོ་ཐམས་ཅད་རྟག་ཏུ། བྱང་ཆུབ་སེམས་དཔའ་གང་རྣམས་སུ་བཞུགས་པ། དེ་དག་ཀུན་གྱི་སྨོན་ལམ་འགྲུབ་གྱུར་ཅིག། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག། འོ་ཡ་ཐུགས་རྗེ་ཆེ་སྙན་གྲགས་ལགས། ཐུགས་རྗེ་གནང་། ཨོ་རིན་པོ་ཆེ་ཐུགས་རྗེ་ཆེ་ཐུགས་རྗེ་ཆེ། ལགས་སོ། རིན་པོ་ཆེ་དགོངས་དག་ང་ཏོག་ཙམ་སྐུ་ལམ་སང་འགྲོ་ཡ་ཡིན། དྭངས་སང་ཡ། ཨོ་ཁེ། ཐུགས་རྗེ་ཆེ། ལགས་སོ་ལགས་སོ་ལགས་སོ་རིན་པོ་ཆེ་ལགས།